ལགས་སོ། ད་ངས་ནས་ཡང་དེ་རིང་འདི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་རེད། ཨ་ནི་དགེ་འདུན་པ་རྣམ་པ་རེད། ཨ་ནི་ཚང་མ་ལོ་ལ་ཡང་ཆོས་གྲོགས་རྣམ་པ་རེད། ཚང་མ་ལོ་ལ་ཡང་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡག་ཐུབ་ཟིན། ཨ་ནི་དེ་རིང་འདི་ཞུ་ཡག་འདི་ད་ཁ་སང་བཀའ་བསྡུ་དང་པོའི་འཕྲོ་རེད། ད་བཀའ་བསྡུ་དང་པོའི་གི་ནང་ལོགས་ནས་ཨ་ནི་དེང་དུས་མཁས་པ་དེ་ཚོའི་གི་ད་བཤད་ཚུལ་ཟེར་ཡག་ཅིག་སྐོར་ཞུ་ཡག་ཐུབ་ཟིན་རེད། ད་དེ་ལ་ཡང་ནང་གསེས་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་བཀའ་བསྡུ་བྱས་པའི་དམིགས་ཡུལ་ག་རེ་ཡིན་པ་ཟེར་ཡག་དེ་དང་། ཨ་ནི་བཀའ་བསྡུ་བྱེད་ས་དང་དུས་ཚོད་ག་རེ་ཡིན་པ་དང་། བཀའ་བསྡུ་བྱེད་མཁན་སུ་ཡིན་པ་དང་། བཀའ་བསྡུ་བྱས་པའི་གོ་རིམ་ག་འདྲ་ཡིན་པ་དང་། བཀའ་བསྡུ་བྱས་པ་ལ་དུས་ཚོད་ག་ཚོད་འགོར་ཡོད་མེད་དང་། གནས་ཚུལ་གཞན་དག་གང་བྱུང་ཡོད་མེད། ད་ནི་བཀའ་བསྡུ་དང་པོ་དངོས་གནས་བྱུང་ཡོད་མེད་རྩོད་པ་ཟེར་ཡག་འདུག་ཟེར་བྱས། ད་རིམ་པ་རིམ་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་ད་དང་པོ་གསུམ་དེ་ཞུས་ཟིན། ད་དེ་རིང་འདི་བཀའ་བསྡུ་བྱས་པའི་རིམ་པ་ཟེར་དེ་མ་ཞུ་རོགས་མེད། ད་འགྲིག་རྒྱུ་བྱས་ཀྱང་ག་ས་རེད་ད། ད་དེ་རིང་དུས་ད་དེ་ལ་ཡ་ཨ་ནི་བཀའ་བསྡུ་བྱས་པའི་རིམ་པ་ལ་སོགས་པ་ཡོད་པའི་ནང་ལོགས་ནས་ད་དང་པོ་དེ་ལ་བཀའ་བསྡུ་བྱས་པའི་རིམ་པ་ཟེར་དེ་ཡིན་པ། ད་བཀའ་བསྡུ་བྱས་ཡ་དེ་གོ་རིམ་ག་འདྲ་བྱུང་བ་རེད་ཟེར་དེ། དེ་ལ་ཡང་རྒྱ་གར་མཁས་པ་ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ཨ་ནི་དངོས་སུ་བཀའ་བསྡུ་བྱུང་སྟངས་ཀྱི་རིམ་པ་ལ་ཡང་འོད་སྲུང་ཆེན་པོའི་གི་ཚོགས་འདུའི་གི་གཙོ་སྐྱོང་གནང་། ཨ་ནི་ཉེ་བར་འཁོར་དང་ཀུན་དགའ་བོ་གཉིས་ཀྱིས་ད་བཀའ་བསྡུ་བྱས་པའི་སྐབས་ལ་ཡང་ཅིག་འགོ་ཁྲིད་མཁན་འདྲ་པོ་དབུ་ཁྲིད་མཁན་འདྲ་པོ་དེ་ཁོང་རྣམ་པ་གཉིས་བྱས། ད་བརྗོད་དོན་གྱི་ཐོག་ལ་ཡང་སྤྱིར་བཏང་གི་རྙོག་དྲ་ཞེ་དྲག་ཅིག་བྱུང་མེད་པ་ཡིན་ས་རེད། སྤྱིར་བཏང་བྱས་པ་ཡིན་ན། ཐེངས་འདིའི་གི་བཀའ་བསྡུ་བྱས་པའི་སྐབས་ལ་ཡ་ད་ཅིག་ནང་དོན་རུ་བཀའ་བསྡུ་བྱེད་ཡ་དེ་ག་རེ་ཟེར་ན། དྷརྨ་ཟེར་ཡ་དེ་ཨ་ནི་ཀུན་དགའ་བོས་འདོན་པ་རེད། དྷརྨ་ཟེར་དུས་ཙང་ད་ཆོས། ཆོས་འམ་ཡང་ན་ཨ་ནི་མདོ་སྡེ་ཟེར་ལབ་དགོས་མེད་འགྲོ། ད་དེ་ནས་འདུལ་བའམ་བི་ན་ཡ་ཟེར་ཡ་དེ་ཨ་ནི་ཉེ་བར་འཁོར་གྱིས་འདོན་པ་རེད། བྱས་བྱས་ད་གང་ལྟར་བཀའ་བསྡུ་ཐེངས་འདི་གི་བཀའ་བསྡུ་བྱས་པའི་སྐབས་ལ་ཡང་གཙོ་བོ་ཅིག་བཀའ་བསྡུ་བྱེད་ཡག་འདྲ་པོ་དེ་ག་རེ་ཟེར་ན། ཨ་ནི་ཆོས་དང་འདུལ་བ་གཉིས་བཀའ་བསྡུ་བྱས་པ་རེད་བྱས་བྱས། ད་སྤྱིར་བཏང་གི་ནམ་རྒྱུན་འདི་བཤད་དེ་ཡོད་རེད། ད་དེ་ནས་འདུལ་བའི་བཀའ་བསྡུ་བྱེ་བྲག་ཏུ་བཤད་པ་ཡིན་ན། ད་ལྟ་འཇར་པན་གྱི་མཁས་པ་ཨུ་མ་ཏ་ཀྱོ་ཁེ་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་འདུལ་བའི་བཀའ་བསྡུ་དེ་བྱས་ཡོང་བའི་སྐབས་ལ་ཡང་སྔོན་ལ་ཡང་འདུལ་བ་འཛིན་པའི་ཕྱོགས་དེ་ཨུ་པ་ལ་ཡིན་ཙང་ཁོང་བཙལ་བྱས་ནས། ཨ་ནི་འདུལ་ཁྲིམས་ནང་གི་བསླབ་པ་དེ་ཚོ་དཔེར་ན་བསྲུང་བྱ་ག་རེ་ཡིན་པ་དེ་ག་དེ་མར་འདོན་བཅུག་པ་རེད། ད་ནང་བཞིན་གྱི་འདུལ་ཁྲིམས་དེ་བཅའ་བའི་སྐབས་ལ་ཡང་དུས་ཚོད་ག་འདྲ་ཅིག་ལ་ཡང་ཅིག་འདུལ་བའི་ཁྲིམས་དེ་ཚོ་བཅས་ཡོད་པ། ས་གནས་ག་འདྲ་ཅིག་ལ་ཡང་འདུལ་ཁྲིམས་བཅས་ཡོད་པ། རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་འདུལ་ཁྲིམས་བཅས་ཡོད་པ་ལ་སོགས་པ་དེ་འདྲས་ཀྱི་གང་ལྟར་འདུལ་ཁྲིམས་ཀྱི་ནང་དོན་དེ་གི་དེ་མར་འདོན་བྱས་ནས། ད་ག་རེ་འདོན་ཟེར་ན་འདུལ་ཁྲིམས་ཀྱི་ནང་དོན་དེ་གི་དེ་གཏན་འབེབས་བྱས་པ་རེད། ད་སྐབས་དེ་དུས་ཙ་ནས། འོ་ད་འདིའི་གི་འདུལ་བའི་གི་བཅས་པ་འདི་ས་ཆ་འདི་འདྲ་ཅིག་ལ་དུས་ཚོད་འདི་འདྲ་ཅིག་ལ་རྒྱུ་རྐྱེན་འདི་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད་བྱས་བྱས་འདུལ་ཁྲིམས་ཀྱི་དེ་གང་ལྟར་ག་རེ་ཞུ་ཡ་ཅིག་ནང་དོན་འདི་ཚང་མ་ལོ་གཏན་འབེབས་བྱས་པ་རེད། C'est de cette manière que tout le contenu du Vinaya a été compilé. མདོ་སྡེའམ་ཆོས་ཀྱི་སྐོར་ནས་བཤད་པ་ཡིན་ན། Ensuite, concernant la compilation des sutras, ཀྱོ་ཁེ་ཟེར་ཡ་དེ་གིས། l'érudit Gyokei affirme que འཇར་པན་མཁས་པ་ཀྱོ་ཁེ་ཟེར་ཡ་དེ་གིས། Donc, ཨ་ནི་ག་རེ་གསུངས་པ་རེད་ཟེར་ན་མུ་མཐུད་ནས། ཨ་ནི་མདོ་སྡེའི་བཀའ་བསྡུ་བྱས་པའི་སྐབས་ལ་ཡང་མང་དུ་ཐོས་པའི་མཆོག་ཏུ་གྱུར་པ་དེ་ཀུན་དགའ་བོ་ཡིན་པ་རེད། བྱས་ཙང་ཀུན་དགའ་བོའི་གི་ཨ་ནི་བརྗོད་གཞི་མི་འདྲ་བའི་གི་ད་བརྗོད་དོན་མི་འདྲ་བའི་སངས་རྒྱས་ཀྱི་གསུང་རབ་དེ་ཚོ་མར་འདོན། འདོན་པ་ཙམ་དུ་མ་ཟད་པའི་གི་ཨ་ནི་བརྗོད་གཞི་མི་འདྲ་བ་གི་ནང་དོན་མི་འདྲ་བའི་གི་ད་སངས་རྒྱས་ཀྱི་གསུང་ཆོས་ཟེར་བ་རེད་པས། ད་དེ་གི་དེ་གང་ཟག་སུ་ལ་གསུང་བ་ཡིན་པ། གནས་ག་འདྲ་ཅིག་ལ་གསུང་བ་ཡིན་པ། རྒྱུ་རྐྱེན་ག་འདྲ་ཅིག་ལ་གསུང་བ་ཡིན་པ། ལ་སོགས་པ་དེ་གི་དེ་ཚང་མ་ལོ་ད་གཏན་འབེབས་གནང་བ་ཟེར་ན་འདྲ་འདུག་དེ་གི་དེ་མར་གསལ་པོ་གསུངས་གནང་བ་རེད། དེ་བཞིན་དུ་དབྱིན་ཇིའི་མཁས་པ་ཨེ་ཁེ་ཝན་ཌར་ཟེར་ཡ་དེ་གིས་ཀུན་དགའ་བོའི་ ཐོས་པའི་ཆོས་དེ་ད་ཁོ་རང་མི་གཞན་དག་དང་མི་འདྲ་བ་ཀུན་དགའ་བོའི་གི་ཆོས་མང་ཤོས་གསན་ཡོད་རེད། སངས་རྒྱས་སྐུ་མདུན་ནས། ཨ་ནི་ག་རེ་ཟེར་ད་སྤྱིར་བཏང་ཁོ་རང་ཀུན་དགའ་བོ་ད་གསུང་སྒྲོས་ལ་ཡ་བཤད་སྒྲོས་འདྲ་ཅིག་ལ་ཡ་ཀུན་དགའ་བོ་ཁོ་རང་ཉེ་གནས་མ་བྱས་གོང་ལ་ཡ་ཨ་ནི་སངས་རྒྱས་ལ་ཡ་ཁས་ལེན་རེ་བ་ཁ་ཤས་ཅིག་གནང་བཅུག་རེད་བ། ད་དེའི་ནང་ནས་གཅིག་དེ་ག་རེ་ཟེར་སངས་རྒྱས་ཀྱི་ཆོས་གསུང་ཚད་དེ་ཟབ་མོ་རེད། ད་དེ་ཁོང་ལ་ཡ་གསུང་དགོས་ཡོད་ཟེར་ཅིག་དེ་འདྲ་ཅིག་གི་ཁས་ལེན་གནང་བཅུག་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀུན་དགའ་བོ་དེ་སངས་རྒྱས་ཀྱི་གསུང་ཐོས་ཚད་ཀྱི་ནང་ལོགས་ནས་ཆོས་ཐོས་ཚད་ཀྱི་ནང་ཆོས་ཐོས་མཁན་གྱི་མི་ཐམས་ཅད་ཀྱི་ནང་ལོགས་ནས་ད་ཁོང་མང་ཤོས་ཐོས་མཁན་མང་ཐོས་པ་མང་ཆེ་ཤོས་དེ་ཁོང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐབས་དེ་དུས་ཙང་ནས་འོད་སྲུང་གི་མདོ་ཡི་ནང་གི་བརྗོད་བྱ་དང་འབྲེལ་བའི་དྲི་བ་བསླངས་ནས་དེ་ཚོ་ལ་ཡང་ཀུན་དགའ་བོའི་གི་སོ་སོའི་གི་དྲན་པ་ལ་ཡོད་པ་ནང་བཞིན་གྱི་ད་དྲན་པ་ལ་སངས་རྒྱས་ཀྱི་ཆོས་ག་རེ་གསུངས་ཡོད་པ་དེ་ག་དེ་སོ་སོའི་གི་སེམས་ལ་མ་བརྗེད་པ་བྱས་བྱས་དྲན་པ་ལ་ཉར་བསྡད་པ་དེ་ག་དེ་མར་གསུངས་ནས་ཨ་ནི་དེའི་རྗེས་ལ་ཡང་དགེ་འདུན་རྣམས་ཀྱིས་ནོར་འཁྲུལ་ཡོད་མེད་ཐག་གཅོད་གནང་རེད། བྱས་ཙང་ད་འོད་སྲུང་ཆེན་པོས་ཡང་སྐད་ཆ་དྲིས། ཀུན་དགའ་བོས་དེ་ལ་ཡང་ལན་བསྐྱོན། ཨ་ནི་དེ་སྐབས་དེ་དུས་ཙང་ནས་དགྲ་བཅོམ་པ་མང་པོ་ཚོགས་བསྡད་ཡོད་རེད་པ། ཨོ་ད་དེ་ཚོའི་གི་འགྲིག་སོང་དང་མ་སོང་། དེ་ཏག་ཏག་བསྡད་སོང་དང་མ་སོང་། ཨ་ནི་ཁོ་ཚོས་ཐག་གཅོད་གནང་ནས་ད་མཐའ་མ་དེ་ལ་ཡང་དུ་གཏན་འབེབས་གནང་གི་ཡོད་རེད། དེ་ནས་ཕ་རན་སིའི་མཁས་པ་ཨ་ཏི་ཡན་ལ་མུ་ཏི་ཟེར་ཡ་དེ་གིས་ཀུན་དགའ་བོའི་གི་སྐབས་དེ་ལ་ཡང་འདུས་པའི་གི་དགེ་སློང་ཚོ་ལ་ཡང་། ད་སངས་རྒྱས་མྱ་ངན་ལས་མ་འདས་གོང་ལ་ཡང་བསླབ་པ་ཕྲན་ཚེགས་འམ་བསླབ་པ་དེ་ཙམ་གལ་ཆེན་པོ་མིན་པ་དེ་ཚོ་འདོར་ན་འགྲིག་གི་རེད་ཅེས་གསུངས་སོང་ཟེར་གནས་ཚུལ་དེ་ད་བྱུང་བ་རེད་པ། ད་དེ་གསུངས་པ་རེད། དེ་གསུངས་པའི་རྗེས་ལ་ཡང་ཨ་ནི། ཡིན་ན་ཡང་སྐབས་དེ་དུས་ཙང་ནས་ཀུན་དགའ་བོས་ཀྱི་སངས་རྒྱས་ལ་བསླབ་པ་ཕྲན་ཚེགས་ཟེར་ཡ་ག་རེ་ཡིན་པ། ཨ་ནི་བསླབ་པ་གལ་ཆེན་པོ་ཞེ་དྲག་མ་ཡིན་པ་ག་རེ། མ་ཡིན་པ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དེ། བཀའ་འདྲི་སངས་རྒྱས་ལ་བཀའ་འདྲི་གསལ་པོ་མ་ཞུས་པ་ཡིན་དུས། སྐབས་དེ་དུས་འཛོམས་པའི་དགེ་སློང་རྣམས་ཀྱིས་བསླབ་པ་ཕྲན་ཚེགས་དང་ཕྲ་མོ་ཟེར་ཡ་དེའི་གི་ཐོག་ལ་ཡང་གཅིག་གྱུར་གྱི་མོས་མཐུན་བྱུང་ཡོད་མ་རེད། ད་ཁ་ཤས་ཀྱིས་ཟེར་ན་བསླབ་པ་ཕྲན་ཚེགས་ཟེར་འདི་འདྲས་ཅིག་ལ་ཟེར་གྱི་རེད་ལབ། ཁ་ཤས་ཀྱིས་ཡང་དེ་མ་ཡིན་པ་ཅིག་ལ་ཡང་ངོས་འཛིན་བྱས་བྱས། མདོར་ན་བསླབ་པ་ཕྲན་ཚེགས་འམ་བསླབ་པ་གལ་ཆེན་པོ་ཞེ་དྲག་མ་ཡིན་པ་དེ་ཚོ་མ་འོངས་པ་ལ་ཡང་དོར་ན་ཕར་མ་གསུངས་པ་བྱས་བྱས་གཡུག་བཞག་ན་འགྲིག་གི་རེད་གསུང་ཡག་གི་བསླབ་པ་ཕྲན་ཚེགས་ཟེར་ཡག་དེ་ཡང་སྙིང་ག་འདྲ་ཅིག་ལ་ཡང་ངོས་འཛིན་དགོས་ཡོད། དེ་ལ་ཡང་ཨ་ནི། དགེ་འདུན་རྣམས་འདོད་པ་མ་མཐུན་པ་རེད། ག་རེ་ཟེར་ན་སངས་རྒྱས་ལ་ནི་བཀའ་འདྲི་ཞུས་ཡོད་མ་རེད། ད་སངས་རྒྱས་སྐོར་ལན་གསལ་པོ་ཞིག་བསྐྱོན་ཡོད་ན་ཨ་ནི་རྩོད་པ་ཡོད་མ་རེད་པ། སངས་རྒྱས་ལ་ཀུན་དགའ་བོས་བཀའ་འདྲི་ཞུ་ཡ་མ་བྱུང་རེད། ད་དགེ་འདུན་རྣམས་ཀྱིས་སོ་སོའི་བསམ་ཚུལ་བཤད་ཡོང་དུས་ཙང་ནས་ཨ་ནི་ཁ་ཤས་ཀྱིས་འདི་འདྲ་ཅིག་རེད་ལབ། ཁ་ཤས་ཀྱིས་ཡང་དེ་མ་ཡིན་པ་ཅིག་རེད་བྱས་བྱས་གང་ལྟར་བསམ་ཚུལ་མཐུན་པ་བྱུང་ཡོད་མ་རེད། བསམ་ཚུལ་མ་མཐུན་པ་ཡིན་དུས་ཨ་ནི་འོད་སྲུང་ཆེན་པོས་ཀྱི་མཐའ་མ་དེ་ལ་ཡང་སངས་རྒྱས་ཀྱི་བཅས་པ་མཛད་ཚད་དེ་རང་སོར་བཞག་པ་མ་གཏོགས་པའི་གི་དེ་ལ་ཡང་ཅིག་དམིགས་བསལ་རུ་བཏང་བྱས་ཅིག་གསུང་མི་དགོས་པ་དེ་འདྲས་ཀྱི་དེ་འདྲས་དམིགས་བསལ་མ་བཏང་ན་ཡག་ག་འདུག་བྱས་བྱས་བསམ་འཆར་བཏོན། ཨ་ནི་དེའི་གི་བསམ་འཆར་དེ་ལ་ཡང་ཚང་མས་མོས་མཐུན་བྱུང་བྱས་ནས་ད་མདོར་ན་བསླབ་པ་ཕྲན་ཚེགས་དང་ཕྲ་མོ་ལ་ཡང་བག་ཡངས་བྱས་ཟེར་ཡ་དེ་སྐབས་དེ་དུས་ཙང་ནས་བག་ཡངས་ཟེར་ནས་འདྲ་འདུག་མ། གཡུག་ན་འགྲིག་གི་རེད་གསུང་ཡ་དེ་མ་གཡུག་པ་བྱས་བྱས་ད་གང་ལྟར་སངས་རྒྱས་ཀྱི་བཅས་པ་མཛད་ཚད་དེ་ཚང་མ་ལ་གསུང་དགོས་རེད་བྱས་བྱས་དེའི་གི་ལམ་ཁའམ་དེའི་གི་ཐག་གཅོད་དེའི་ཐོག་ལ་ཤར་བསྐྱོད་གནང་བ་རེད་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་མུ་མཐུད་ནས་ཞུ་ཡ་ལ་ཡ་དེ་རེད། བཀའ་བསྡུ་བྱས་པ་ལ་ཡ་དུས་ཚོད་ག་ཚོད་འགོར་ཡོད་མེད་དང་གནས་ཚུལ་གཞན་དག་ག་རེ་བྱུང་ཡོད་རེད་ཟེར་དེ་ཡིན་པ་རེད། འཇར་པན་གྱི་མཁས་པ་མགྱོགས་མཁས་ཟེར་དེ་གིས་ག་རེ་གསུངས་འདུག་ཟེར་ན། སྐབས་དེ་དུས་ཙང་ནས་ད་དགེ་འདུན་མང་པོ་ཞིག་འཛོམས་བྱས་ནས་ད་བཀའ་བསྡུ་བྱས་པ་ཟེར་ནས་འདྲ་འདུག་ཡང་དེ་གི་བཀའ་བསྡུ་ཟེར་ཡག་གི་ཚིག་དེ་ཡང་དོན་དག་གཞན་དག་ཅིག་ག་རེ་ཞུ། ཡང་བསྒྱུར་སྟངས་གཞན་དག་བྱས་པ་ཡིན་ན་མཉམ་དུ་འདོན་པ་ཟེར་ཡག་ཅིག་ལ་གོ་གི་རེད་ལབ་ཀྱི་འདུག་བ། མཉམ་དུ་འདོན་པ་ཟེར་ཡག་ཅིག་བྱས་ཙང་བཀའ་བསྡུ་བ་ཟེར་ན་འདྲ་འདུག་ཡང་ན་མཉམ་དུ་འདོན་པ་ཟེར་ན་འདྲ་འདུག་གང་ལྟར་དེ་འདྲས་ཀྱི་པའི་འདུ་འཛོམས་བྱས་བྱས་ནས་འདུ་འཛོམས་བྱེད་ཡག་གི་དུས་ཡུན་དེ་ཡང་ཟླ་བ་7་ཙམ་གྱི་རིང་ལ་ཡང་འདུ་འཛོམས་བྱས་པ་རེད་ཟེར་ཡག་ཅིག་ཁོང་གིས་དེ་འདྲས་གསུངས་ཤག་ད་དེ་བཀའ་ག་འདྲའི་ནང་ལ་གསུངས་ཡོད། འདུལ་བ་ག་འདྲའི་ནང་ལ་གསུངས་ཡོད་དེ་ངས་ཧ་གོ་མ་སོང་། ཡིན་ན་འཇར་པན་མཁས་པ་དེ་འདི་གསུངས་ཤག་ནམ་རྒྱུན་བྱས་ན་ཟླ་བ་3་ཙམ་ལ་འགོར་བ། ཁོང་འདི་ན་ཟླ་བ་7་ཙམ་ལ་ཡང་ དུས་ཡུན་ཟླ་བ་7་ཙམ་འགོར་བ་རེད། ད་ད་ག་ནང་བཞིན་གསུང་སྲོལ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། དེའི་སྒང་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། འོད་སྲུང་ཆེན་པོའི་གི་བཀའ་བསྡུ་བྱས་ཚར་བའི་རྗེས་ལ་ཡང་། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཐུག་བྱས། སྐབས་དེ་དུས་བཀའ་བསྡུ་བྱེད་མཁན་གྱི་སྦྱིན་བདག་དེ་རྒྱལ་པོ་མ་སྐྱེས་དགྲ་རེད་བ། མ་ག་དྷའི་གི་རྒྱལ་པོ་རེད། མ་ག་དྷ་མ་ག་དྷ་གི་རྒྱལ་པོ་མ་སྐྱེས་དགྲ། འོད་སྲུང་ཆེན་པོས་རྒྱལ་པོ་མ་སྐྱེས་དགྲ་མཇལ་བྱས་ནས། ཨ་ནི་ཁོང་ལ་ཡང་དགོངས་འཆར་ཕུལ། དགོངས་འཆར་ཅིག་ཕུལ་བ་རེད། དགོངས་འཆར་ག་རེ་ཕུལ་བ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་པའི་གི་དུས་དྲན་དེ་སྲུང་བརྩི་ཞུ་ཡག་ཆེད། དུས་དེ་ནས་བཟུང་སྟེ་མ་ག་དྷའི་གི་རྒྱལ་ཁབ་ཀྱི་ལོ་ཐོ་རྩི་སྟངས་འབྱོར་བ། ལོ་ཐོ་རྩི་སྟངས་དེ་སངས་རྒྱས་ཀྱི་འདས་ལོ་དེ་ལོ་དང་པོ་ལ་བརྩིས་ནས། སངས་རྒྱས་འདས་པའི་ལོ་འབྱོར་བ། འོ་ད་དེ་ལོ་དང་པོ་ལ་བརྩིས་ཅིག་དེ་ནས་མར་གཅིག་གཉིས་གསུམ་བྱས་ནས་ལོ་གྲངས་བརྩི་ཡག་གི་ལུགས་སྲོལ་ཅིག་བཙུགས་དགོས་འདུག་བྱས་བྱས་རྒྱལ་པོ་མ་སྐྱེས་དགྲ་ལ་ཞུས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྟོན་པའི་འདས་ལོ་བརྩི་སྟངས་ངམ་ཡང་ན་ང་ཚོ་ནང་པ་སངས་རྒྱས་པའི་གི་ལུགས་ཀྱི་ལོ་བརྩི་སྟངས་ཅིག་བྱུང་བ་རེད་བྱས་བྱས་ཡང་དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་རེད། ཡང་དེ་ཡང་ཅིག་གནད་འགག་རུ་ཅིག་རེད་ཤག་ཡིན་ན་དེའི་སྐོར་ལ་ཡང་རྒྱས་པ་དེ་ཞུ་མི་དགོས་ཟེར་བ། དེ་ནས་ད་ག་ནང་བཞིན་བཀའ་བསྡུ་བྱས་པའི་གི་རྗེས་ལ་ཡང་གནས་ཚུལ་གལ་ཆེན་པོ་ཅིག་ག་རེ་བྱུང་བ་རེད་ཟེར་ན། ད་ཁ་སང་སྔོན་མ་ངས་ཞུས་ཚར་ཡིན་པ། རྒྱ་གར་མཁས་པ་གོ་ཡ་གིས་གསུངས་པ་ནང་བཞིན་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་ཅིག་ཐག་གཅོད་བྱུང་བའི་གི་གནད་དོན་གལ་ཆེན་པོ་ཅིག་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཆིབས་པ་ཁྲིད་མཁན་ཆིབས་ཀྱི་ཁ་ལོ་བ་འདུན་པའམ་མཆེད་ཟླ་ཟེར་ཡ། འོ་ད་དེ་ལ་ཡ་ཨ་ནི་ཆད་པ་བཅད་ཡག་སྐོར་ལ་ཡ་ཐག་གཅོད་བྱུང་བ་རེད། ད་དེ་ལ་ཆད་པ་ཚངས་པའི་ཆད་པའམ་བྲ་མ་དཎྜ། དྷ་ན་དྷ་ཟེར་ཡ་དེ་གི་ཆད་པ་བཅད་ཡག་ཐག་གཅོད་བྱུང་བ་རེད། ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་དགེ་སློང་འདུན་པ་ཟེར་ཡ་དེ་ཁོ་རང་དགེ་སློང་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཅིག་དགེ་འདུན་པ་ཚང་མ་ལོག་ལ་ཡང་ཁོས་བརྙས་བཅོས་བྱས། ཨ་ནི་ང་རྒྱལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ག་དུས་ཡིན་ན་འཁྲུག་པ་ལངས་བྱས་དེ་འདྲ་བྱས་བསྡད་ཡོད་རེད། བྱས་ཙང་ཁོང་ལ་ཡང་ཚངས་པའི་ཆད་པ་བཅད་ནས། ཨ་ནི་དགེ་འདུན་པའི་བྱེད་སྒོ་སུ་གཅིག་ལ་ཞུགས་མི་ཆོག་ཡག་དེ་འདྲའི་ཐག་གཅོད་བྱས་པ་རེད། ཨ་ནི་འདུན་པ་ལ་ཆད་པ་དེ་འདྲ་བཅད་ཚར་བའི་རྗེས་ལ་ཁོ་རང་ཡིན་ན་ཡང་རྗེས་ལ་འགྱོད་པ་སྐྱེས་བྱས་དེ་ལ་བཤགས་པ་ཕུལ་ནས་མཐར་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་གསུངས་པ་དེ་འདྲ་ཞིག་རེད། དེ་ཞུ་ན། ད་དེ་ནས་གཤམ་ལ་ཡ་ཞུ་ཡག་དེ་ག་རེ་ཟེར་ན། ད་གཤམ་ལ་ཞུ་ཡག་དེ་ཨ་ནི་བཀའ་བསྡུ་དང་པོ། འོ་ད་དེ་ཞུས་ཟིན་པ་རེད། ད་མདོར་ན་མུ་མཐུད་ནས་བཀའ་བསྡུ་དང་པོའི་སྐོར་དེ་ལ་ཡ་རྩོད་པ་ག་རེ་ཡོད་རེད་ཟེར་ཡ་དེ་རེད། ད་དེའི་སྐོར་ལ་ཡ་ཞིབ་འཇུག་པའི་དཔང་རྟགས་དང་ད་མུ་མཐུད་ནས། ད་དེའི་སྐོར་ལ་ཞིབ་འཇུག་པའི་དཔང་རྟགས་དང་དོགས་པ་རུ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་དེའི་སྐོར་ལ་མུ་མཐུད་ཞུས་པ་ཡིན་ན། ད་རྒྱལ་པོའི་ཁབ་ལ་ཡང་བཀའ་བསྡུ་དང་པོ་བྱས་པ་དེ་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མེད་ཀྱི་དོགས་པ་བྱེད་མཁན་དང་པོ་དེ་སུ་རེད་ཟེར་ན། ཨུ་རུ་སུའི་མཁས་པ་མི་ན་ཡེབ། ཌི་ཕི་མི་ན་ཡེབ་ཟེར་འདུག་འོ་ད་འདི་གིས་ནི་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་དེ་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མེད་ཐོག་ལ་དོགས་པ་བྱེད་མཁན་དང་པོ་དེ་ཁོང་རེད། ཁོང་གིས་1887་ལོ་ལ། 1800་རེད་ད། 1887་ལོ་ལ་ཡང་བཏོན་པའི་གི་དཔྱད་རྩོམ་གྱི་ནང་ལོགས་ལ་ཡང་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ལུང་རིང་པོའི་གི་ཁུངས་སུ་གཏོགས་པའི། ད་དེ་པཱ་ལིའི་གི་ཡིན་ས་རེད། ལུང་སྡེ་བཞིའི་ནང་ལོགས་ལ་ལུང་རིང་པོ་ཟེར་ཅིག་ཡོད་རེད་པ། འོ་དེའི་ཁུངས་གཏོགས་ཡིན་བསྡད་མཁན་གྱི་མདོ་མྱང་འདས་ཆེན་པོ་ཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་རྒྱལ་པོའི་ཁབ་ལ་བཀའ་བསྡུ་བྱས་པའི་སྐོར་འཁོད་ཡོད་མ་རེད། བྱས་ཙང་། རྒྱལ་པོའི་ཁབ་ཀྱི་བཀའ་བསྡུ་ཟེར་ཡ་དེ་ཕྱི་རབས་པ་དེ་ཚོའི་གི་བཤད་རྒྱུན་ཙམ་ཞིག་དང་། གཙོ་བོ་སྡེ་པ་18་ལ་སོགས་པ་དེ་ཚོའི་གི་རང་རང་གི་ཅིག་འབྱུང་ཁུངས་དེ་ཚད་ལྡན་ཡིན་པ་སྒྲུབ་ཡག་གི་ཆེད་དུ་བཟོས་བཞག་པ་ཅིག་རེད་འདུག་ཟེར་བྱས། ད་ཁོ་རང་གིས་དེ་འདྲ་ཅིག་བཤད་པ་རེད། དེའི་རྗེས་ལ་ཡང་ཨ་ནི་འཇར་མན་གྱི་མཁས་པ་ཧེ་མན་ཨོ་དན་བེར་གི་ཟེར་ཡ་དེ་གིས་ག་རེ་ལབ་རེད་ཟེར་ན། བཀའ་བསྡུ་དང་པོ་ཡོད་པ་ལ་ལོ་རྒྱུས་ཀྱི་དཔང་རྟགས་ཡོད་མ་རེད་ཟེར་བྱས་ལབ་ཀྱི་ཡོད་རེད། ཡིན་ན་ཡང་ཁོང་གིས་མདོ་མྱང་འདས་ཆེན་པོ་ཕྱོགས་སྒྲིག་བྱེད་མཁན་དེ་གིས་རྒྱལ་པོའི་ཁབ་ཀྱི་བཀའ་བསྡུའི་སྐོར་ ཕལ་ཆེར་མ་ཤེས་པ་ཡིན་གྱི་རེད། དེ་འདྲ་ཡིན་དུས་མདོ་མྱང་འདས་ཆེན་པོའི་ནང་ལ་མེད་པ་ཙམ་ཞིག་གིས། ཨ་ནི་ག་རེ་ཟེར་བཀའ་བསྡུ་དང་པོ་དེ་མེད་པ་རེད། དེའི་སྒྲུབ་བྱེད་ལ་ཡང་མདོ་མྱང་འདས་ཆེན་པོའི་ནང་མེད་པ་དེ་སྒྲུབ་བྱེད་དུ་བཀོད་པ་ཡིན་ན་དེ་སྒྲུབ་བྱེད་ཁུངས་བཙན་དུ་འགྲོ་གི་མ་རེད་བྱས་བྱས་ཁོ་རང་དེ་འདྲ་རེ་བཤད་ཡོད་ས་རེད། ད་དེ་ནས་འཇར་པན་གྱི་མཁས་པ་སུ་ཀ་མོ་ཏོ་ཁེ་ཤོ་ཟེར་དེ་གིས། ནང་ཆོས་ཐོག་མར་དར་བའི་སྐབས་ཀྱི་དགེ་འདུན་གྱི་སྡེའི་ལོ་རྒྱུས་དེ་ཞིབ་འཇུག་ཟེར་ཡ་ཅིག་གི་དེ་འདྲས་ཀྱི་ཁོང་གིས་ཡིག་ཆ་ཅིག་བཏོན་ཅིང་དེའི་ནང་ལོགས་ལ་ཡ། ཁོང་གིས་རྒྱ་སྐད་ཐོག་ལ་ཡ་བསྒྱུར་བཞག་པའི་ཡིག་ཆ་དང་མཁས་པ་སྔོན་མ་དེ་མང་ཆེ་པཱ་ལིའི་སྐད་ཀྱི་ཐོག་ལ་ཞིབ་འཇུག་རུ་བྱེད་ཅིག་དེ་འདྲས་ཡིན་ས་རེད། ད་རེས་དེ་གི་ཨ་ནི་རྒྱ་སྐད་ཐོག་ལ་ཡ་བསྒྱུར་བཞག་པའི་ཡིག་ཆ་དང་དཔང་རྟགས་གསར་པ་མང་པོ་ཅིག་ལ་བརྟེན་ནས་ཨ་ནི། ག་རེ་ཞུ་རེད་ད། བཀའ་བསྡུ་དང་པོ་ཟེར་ཡ་དེ་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མེད་དེའི་ཐོག་ལ་ཡ། ཞིབ་འཇུག་བྱས་ཡོད་དུས་ཙང་ནས། ད་དུང་རྩོད་པ་དེ་ལ་ཡ་ཅིག་ལན་ཡག་པོ་ཞིག་ཐེབས་མེད་པ་ཅིག་མཐའ་གཅིག་ཏུ་དེ་ནི་མ་རེད་རེད་མ་རེད་ཟེར་ཡ་ཅིག་གི་དེ་འདྲ་ཅིག་གི་ཐག་གཅོད་བྱེད་ཡ་ལ་ཡ། ཨ་ནི་ལན་ཡག་པོ་ཞིག་བརྒྱབ་ཐུབ་མི་འདུག་ཟེར་བྱས་དེ་འདྲས་ཀྱི་ཁོ་རང་ངོས་འཛིན་རུ་འདུག་བྱས་ཡོད་པ་རེད། ད་སྤྱིར་བཏང་གི་ནང་པའི་ཆོས་ལ་ཞིབ་འཇུག་བྱེད་མཁན་གྱི་ནང་ལོགས་ནས་འཇར་པན་གྱི་མཁས་པ་མང་ཆེ་བ་དང་། ད་ག་ནང་བཞིན་རྒྱ་ནག་གི་ཨ་ནི་ཕྱིས་སུ་ད་རྒྱ་ནག་གི་ནང་ཆོས་ལ་ཞིབ་འཇུག་བྱེད་མཁན་གྱི་སྐད་གྲགས་ཆེན་པོ་ཅིག་དབྱིང་ཧྲུན་དབྱིང་ཧྲུན་ཟེར་ཡ་དེ་ད་ཁོང་མཁས་པ་ཅིག་སློབ་དཔོན་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ནང་པའི་གི་སྡེ་སྣོད་གསུམ་པོ་དེ་དུས་ཚོད་རིང་པོ་ཅིག་གི་ནང་ལོགས་ལ་ཡང་། མ་ག་རེ་ཞུ་བརྒྱུད་རིམ་འདྲ་པོ་དེ་དུས་ཚོད་རིང་པོ་ཅིག་ནང་མར་བརྒྱུད་ནས་བྱུང་ཡོད་རེད། ད་དུས་ཚོད་བས་ལོ་བརྒྱ་ཕྲག་མང་པོ་དེ་འདྲ་ཅིག་གི་ནང་ལོགས་ལ་མར་བརྒྱུད་ནས་སླེབས་ཡོང་དུས་ཙང་དེའི་གི་བར་དུ་ལ་ཡ་ཨ་ནི་ག་རེ་ཞུ་ཕྱོགས་སྒྲིག་མི་མང་པོ་ཅིག་གིས་དེ་ལ་ཡ་ལེགས་སྒྲིག་བྱེད་ཡ་རེད། ཕྱོགས་བསྡུས་བྱེད་ཡ་རེད། དེ་འདྲས་ཀྱི་ལས་ཀ་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ད་ལྟ་ང་རང་ཚོ་མཇལ་ཡ་ཡོད་པ་མཐོང་ཡ་ཡོད་པའི་གི་ཨ་ནི་སྡེ་སྣོད་གསུམ་འདི་སྡེ་སྣོད་གསུམ་གྱི་རྒྱ་ཁྱོན་ནམ་སྡེ་སྣོད་གསུམ་གྱི་རྣམ་པ་འདི་ད་ག་ད་ལོ་མང་པོ་ཅིག་གི་ནང་ལོགས་ལ་ཡ་ལོ་བརྒྱ་ཕྲག་མང་པོའི་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་ཨ་ནི་དེ་ལ་ཞུ་དག་བཏང་དེ་ལ་ཕྱོགས་སྒྲིག་བྱས་དེ་འདྲས་མང་པོ་བྱས་ནས་བྱུང་བ་རེད་མ་གཏོགས་པའི་གི་དེ་ད་ག་དང་པོ་ནས་ག་རེ་ཞུ་རྒྱལ་པོའི་ཁབ་ཀྱི་དེ་བཀའ་བསྡུ་ཟེར་ཡ་རུ་རྡོག་རྡོག་རུ་དེ་ནས་རང་པའི་ཤར་རྒྱག་ང་ཚོའི་ལག་པ་ལ་སླེབས་ཡོང་རྒྱུ་རུ་ཅིག་དེ་འདྲས་ཅིག་མ་རེད། དེ་འདྲའི་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་གི་ལག་པ་ལ་ཡོད་བསྡད་པའི་གི་ལུང་སྡེ་བཞི་དང་འདུལ་བ་དེ་ཚོ་ལ་ཡང་བརྟེན་བྱས་ནས་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་གི་ག་རེ་ཞུ་རེད། བཀའ་བསྡུ་ཟེར་ཡ་དེ་མཐའ་གཅིག་ཏུ་དེ་ནི་བའི་ག་རེ་ཞུ་རེད། འདི་འདྲས་རེད་འདི་འདྲས་མ་རེད་ཅེས་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ད་ལྟ་ང་རང་ཚོའི་ལག་པ་ཡོད་བསྡད་པ་གི་ག་རེ་ཞུ་རེད། ད་ཕྱག་དཔེ་འདི་ཚོ་ནང་དོན་དེ་དང་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་བྱས་པའི་སྐབས་ཀྱི་ད་སྡེ་སྣོད་གསུམ་གྱི་ནང་དོན་དེ་བར་དུ་ལ་ཏོག་ཙམ་ཁྱད་པར་ཡོང་གི་ཡོད་རེད། ག་རེ་ཟེར་ན་དུས་ཚོད་མང་པོ་ཞིག་ཕྱིན་པ་རེད་བ། དེའི་ནང་ལོགས་ལ་ནི་བའི་མི་མང་པོ་ཅིག་གིས་དེ་ལ་ཡང་ཞུ་དག་བཏང་དེ་ལ་ཡང་ནི་ཕྱོགས་སྒྲིག་བྱས་དེ་ལ་ཡང་ག་རེ་ཞུ་ད་གང་ལྟར་ཅིག་བཟོ་བཅོས་ཟེར་ན་འདྲ་འདུག་ད་གང་ལྟར་དེ་ལ་ཡང་མང་པོ་ཅིག་ལག་པས་ཐུག་ཡོད་དུས་ཙང་ནས་ཨ་ནི་དེ་རྒྱལ་པོའི་ཁབ་ཀྱི་སྐབས་དེ་དུས་ཀྱི་སྡེ་སྣོད་གསུམ་གྱི་བཀའ་བསྡུ་གི་གནས་སྟངས་དེ་དང་ག་རེ་ཟེར་བཀའ་བསྡུ་གི་གནས་ཚུལ་དེ་དང་ད་ལྟ་ག་རེ་སྡེ་སྣོད་གསུམ་གྱི་ནང་དོན་དེ་དང་དེ་དག་ང་རང་ཚོ་ཡོད་པ་དེ་འདྲ་གི་མ་རེད། སྤྱིར་བཏང་ང་རང་ཚོའི་སྲོལ་རྒྱུན་གྱི་བསམ་བློ་གཏོང་སྟངས་བྱས་པ་ཡིན་ན་ང་ཚོས་བསམ་བློ་ག་འདྲ་གཏང་གི་ཡོད་རེད་ཟེར་ན། སྡེ་སྣོད་གསུམ་ཀ་དེ་ཆ་ཚང་བ་ལོ་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་བྱས་པའི་སྐབས་ལ་སྡེ་སྣོད་གསུམ་ཀ་ཆ་ཚང་བ་ང་རང་ཚོ་ལ་ད་ལྟ་ཡོད་བསྡད་པ་ད་རང་ཅིག་སྐབས་དེ་དུས་ནས་བྱུང་བསྡད་པ་ཡིན་པ་འདྲ་པོ་ཅིག་ང་ཚོས་བསམ་བློ་གཏང་གི་ཡོད་རེད། ད་ག་ནང་བཞིན་ད་དེ་མ་བརྒྱུད་པ་སོ་སོའི་ནང་ལོགས་ལ་ཡང་དཔེར་ན་སྡེ་པ་སོ་སོའི་ནང་ལོགས་ལ་མར་བརྒྱུད་ཡོང་དུས་ཙང་ནས་ད་འཕྲི་སྣོན་གང་ཡང་བྱས་ཡོད་མ་རེད། བཟོ་བཅོས་གང་ཡང་བརྒྱབ་ཡོད་མ་རེད། གང་ལྟར་རྒྱལ་པོའི་སྐབས་ལ་བཀའ་བསྡུ་བྱས་པའི་གི་ནང་དོན་དེ་གྲ་མ་ཆག་གྲུ་མ་ཉམས་པ་བྱས་བྱས་ཨ་ནི་ང་རང་ཚོར་མར་བརྒྱུད་དེ་རེད་ལབ་བྱས་ཨ་ནི་སྡེ་པ་རང་རང་སོ་སོའི་གི་འདི་དཔེ་ཡང་དག་པ་འདི་ཁུངས་བཙུན་པ་ཡིན་བྱས་བྱས་ཁས་ལེན་བྱས་དེ་རེད་བ། ད་འདི་ལ་འགྱུར་བ་ཙམ་བཏང་མ་དངོས་གནས་དྲང་གནས་དྭངས་མ་འདྲ་པོ་དེ། རྒྱལ་བའི་བཀའ་དྭངས་མ་ཟེར་ན་འདྲ་འདུག་སྡེ་སྣོད་གསུམ་དྭངས་མ་དེ་ངའི་དེ་ཡིན་བྱས་བྱས་ལབ་དེ་རེད་བ། དེ་འདྲའི་བསམ་བློ་བཏང་སྟངས་ལས་སླ་པོ་ཟེར་ན་འདྲ་འདུག་བསམ་བློ་གཏོང་སྟངས་ཏོག་ཙམ་སྟབས་བདེ་པོ་རུ་ཅིག་ད་གང་ལྟར་དེའི་བར་དུ་ལ་དཔེ་ལོ་བརྒྱ་ཕྲག་མང་པོ་ཕྱིན་ནས་དེ་ག་རེ་ཞུ་འགྱུར་བ་ག་འདྲ་ཕྱིན་ཡོད་པ་དེ་ཚོའི་སྐོར་ལ་བསམ་བློ་མ་བཏང་བྱས་ད་གང་ལྟར་ང་ཚོའི་སྡེ་སྣོད་གསུམ་དེ་སྔོན་མ་ག་རེ་ཞུ་བྱ་རྒོད་ཕུང་པོའི་རི་ལ་ཡ་བཀའ་བསྡུ་དང་པོ་བྱས་པའི་སྐབས་ཀྱི་སྡེ་སྣོད་ད་ག་རང་རེད་བྱས་བྱས་བསམ་བློ་བཏང་བསྡད་པ་དེ་ལ་བརྟེན་ནས་ ད་ནི་རྙོག་དྲ་མང་པོ་བྱུང་ཡོད། རྙོག་དྲ་ག་རེ་བྱུང་ཟེར་ན། ད་སྡེ་པ་ཕན་ཚུན་གྱི་ད་གང་ག་ལོ་དྭངས་མ་རྐྱང་རྐྱང་ཡིན་ན་ད་སྡེ་པ་ཕན་ཚུན་གྱི་ནང་ལོགས་ལ་མཐུན་གྱི་ཡོད་མ་རེད། དཔེར་ན། འདུལ་བ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། སྡེ་པ་ཕན་ཚུན་གྱི་འདུལ་བ་དེ་ཚོའི་ནང་ལོགས་ལ་ཡང་དཔེ་མཐའ་གཅིག་ཏུ་དེ་ནི་ཚིག་དེ་ཚང་མ་ལ་མཐུན་དགོས་པ་རེད། བརྒྱ་ཆ་100་ཚང་མ་མཐུན་དགོས་པ་རེད། ད་མ་མཐུན་པ་ཡིན་དུས་ཙང་ཁོ་རྩོད་པ་མང་པོ་ཡོང་གི་རེད། ག་རེ་ཟེར་ན་ངའི་དེ་ཕར་ཕྱོགས་དེ་གིས་ཟེར་ན་ངའི་དེ་དྭངས་མ་ཡིན་ཟེར། ཚུར་ཕྱོགས་དེ་གིས་ལབ་ན་ངའི་དེ་དྭངས་མ་ཡིན་ལབ་དུས་ཙང་དེ་ནས་ཁོ་རྩོད་པ་ཐུག་འགྲོ། གལ་སྲིད་ཁོ་ཚོའི་གི་ཨོ་ད་འདི་ཏོག་ཏོག་མི་མཐུན་པ་ཡོང་བ་དེའམ་མ་འདྲ་ཡོང་བ་དེ་ཡང་ད་གང་ལྟར་ལོ་བརྒྱ་ཕྲག་མང་པོའི་མ་བརྒྱུད་ནས་སླེབས་ཡོང་དུས་ཙང་ཏན་ཏན་ཁོ་ཡང་མི་གཅིག་གི་ལག་པ་བརྒྱུད་ནས་སླེབས་ཡོང་དུས་ཙང་ཁོ་དེ་ལ་ཅིག་ནོར་བ་དང་འཁྲུལ་བ་འདྲ་པོ་དང་ཡང་ན་ཅིག་ཆད་ལྷག་བྱུང་བ་འདྲ་པོ་དང་དེ་འདྲ་མང་པོ་ཡོང་གི་རེད་བ། ད་ང་ཚོས་དེ་ཆད་ལྷག་བྱུང་བ་དང་ནོར་བ་འཁྲུལ་བ་བྱུང་བ་རྩ་ནས་ཁས་མ་བླངས་དུས་ཨ་ནི་རྙོག་དྲ་མང་པོ་ཞིག་དོན་དག་མེད་པའི་གི་རྩོད་པ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ནང་པ་མ་ཡིན་པ་དེ་ཚོས་ཀྱིས་ད་ཁོ་ཚོ་ལ་དེ་འདྲ་ཞིག་གི་དཀའ་ངལ་ཞིག་ཡོད་པ་དེ་མཐོང་ཡོང་དུས་ཙང་ལམ་སང་དཀའ་ངལ་དེ་ག་རེ་ཡིན་པ་དེ་ཚུར་འཇུས་ཤིག་ད་ཁྱེད་རང་ཚོ་ལ་དཔེ་འདི་འདྲའི་དཔེ་རྙོག་དྲ་འདི་འདྲ་ཡོད་རེད། དོགས་པ་འདི་འདྲ་ཡོད་རེད། ཐེ་ཚོམ་འདི་འདྲ་ཡོད་རེད་བྱས་བྱས་ཡང་ནང་པ་ལ་ཕར་དཀའ་ངལ་སྤྲད་ཡག་ཅིག་བཟོ་དེ་ཡོད་རེད། དངོས་གནས་བྱས་པ་ཡིན་ན་ནང་པ་ཚོའི་གི་བསམ་བློ་གཏོང་སྟངས་དེ་ཏོག་ཙམ་ཅིག་དེ་འདྲའི་ལས་སླ་པོ་སྲོལ་རྒྱུན་གྱི་བསམ་བློ་གཏོང་སྟངས་རུ་དེ་འདྲའི་ལས་སླ་པོ་བསམ་བློ་མ་བཏང་ཞིག་ཏོག་ཙམ་བསམ་བློ་རྒྱ་ཆེ་འདྲ་པོ་ཅིག་དང་། ད་ནང་བཞིན་ཕྱོགས་ཡོངས་ནས་བསམ་བློ་འདྲ་པོ་ཞིག་བཏང་ཐུབ་པ་ཡིན་ན་དེ་འདྲའི་དཀའ་ངལ་ཞེ་དྲག་ཡོང་གི་མ་རེད། དེ་ནི་ད་ནང་བཞིན་གྱི་དེ་Oxford University ཨོག་སི་ཕོར་གྱི་སློབ་གྲྭ་ཆེན་མོའི་གི་སློབ་དཔོན་Richard Gombrich ཟེར་མི་དེ། Gombrich ཅིག་ཟེར་མི་དེ། ད་གང་ལྟར་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ལུང་རིང་པོའི་ནང་ལོགས་ལ་ཡང་མཚན་བཟང་32ཀྱི་མདོ་ཟེར་ཅིག་ཡོད་རེད། ད་དེ་ལུང་སྡེ་བཞིའི་ནང་ལོགས་ལ་ལུང་རིང་པོ་ཟེར་ཅིག་ཡོད་རེད་པ། དེའི་གི་ནང་ལོགས་ལ་ཡང་མཚན་བཟང་32ཀྱི་མདོ་ཟེར་ཅིག་ཡོད་རེད། དེ་མཚན་བཟང་32ཀྱི་མདོ་དེ་ཤཱ་རིའི་བུས་བཀའ་བསྡུ་བྱས་པ་ཅིག་གསུངས་ཡོད་རེད། དེ་གསུང་སྟངས་དེ་ལ་བལྟས་པ་ཡིན་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་། དམ་པའི་ཆོས་རྒྱུན་འཛིན་བྱ་ཡག་ཆེད་དུ་བཀའ་བསྡུ་བྱས་ཡོད་པའི་རྣམ་པ་ཞིག་འདུག་ཁོང་གིས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་མཚན་བཟང་32ཀྱི་ནང་ལོགས་ལ་ཡང་མཚན་བཟང་32ཀྱི་མདོ་ཟེར་ཡག་དེ་ཤཱ་རིའི་བུས་བཀའ་བསྡུ་བྱས་པ་རེད་ཟེར་ཡག་ཅིག་གསུངས་ཡོད་རེད། དེ་ལ་བལྟས་པ་ཡིན་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་བཀའ་བསྡུ་བྱེད་མྱོང་ཡོད་ས་རེད། ཁོང་གིས་ཚོད་དཔག་རུ་དེ་འདྲ་ཞིག་གནང་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས། ད་ངས་བཀའ་བསྡུ་དང་པོའི་གི་སྐོར་འདི་འདྲ་རེད་ཤག་ད། ད་ང་ཚོའི་བསམ་བློ་གཏོང་དགོས་ཡ་དེ་གལ་ང་རང་ཚོས་ཅིག་ནང་པའི་གི་རྗེས་འཇུག་ཚོ་ལྷག་པར་དུ་དགེ་འདུན་པ་ཚང་མའི་གི་ཐུགས་བསམ་བཞེས་དགོས། ལྷག་པར་དུ་དཔེ་ཆ་ལྟ་མཁན་ཚང་མས་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་འདུག་ཕྱི་ལོགས་ནས་ད་ནང་པ་མ་ཡིན་མཁན་ཟེར་ན་འདྲ་འདུག་དེང་དུས་ཀྱི་ད་དཔེར་ན་དུས་རབས་20པ་དུས་རབས་19པ་དེ་འདྲས་ཀྱི་ནང་ལོགས་ནས་འགོ་བཙུགས་བྱས་ནས་ནུབ་ཕྱོགས་པ་དེ་ཚོས་ཀྱི་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་ཆོས་ལ་ཞིབ་འཇུག་བྱེད་ཡག་འགོ་ཚུགས་འདུག་དེ་ནས་རིམ་པས་བཞིན་དུ་བྱས་ཏེ་འཇར་པན་དེ་ཚོ་ལས་བྱུང་ཡོད་རེད། གང་ལྟར་མི་སྐྱ་ཕལ་པའི་ནང་ལོགས་མི་སྐྱའི་ནང་ལོགས་ལ་སོགས་པ་ད་མང་ཆེ་དེ་ད་མི་སྐྱ་རེད། དེ་ཡང་ནང་པ་ལ་ཆོས་དད་ཡོད་མཁན་ཅིག་ཆགས་ཡོད་མ་རེད། གང་ལྟར་ནང་པའི་གི་ད་ལོ་རྒྱུས་དེ་ཚོ་ལ་ཡང་ད་དགའ་མོས་ཡོད་པ་ཟེར་ན་འདྲ་འདུག་དབྱིངས་ཡོད་པ་ཟེར་ན་འདྲ་འདུག་དེ་འདྲས་ཡོད་བསྡད་མཁན་གྱི་མི་དེ་འདྲས་ཀྱིས་དུས་རབས་19པའི་ནང་ལོགས་ནས་འགོ་བཙུགས་བྱས་ཞིབ་འཇུག་བྱས་འདུག་ད་ང་རང་ཚོ་བོད་པའི་ནང་ལོགས་ལ་ཅིག་ཡང་ཏོག་ཙམ་ག་རེ་ཟེར་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ད་བསམ་བློ་རུ་ཏོག་ཙམ་གུ་ཡངས་ཙམ་རུ་བཏང་། ད་ནང་བཞིན་ཅིག་རིག་པའི་འགྲོ་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་ཏོག་ཙམ་མ་འདྲ་རུ་ཅིག་ཐོག་ནས་ཨ་ནི་ཞིབ་འཇུག་བྱེད་ཡ་དེ། ཅིག་ཧ་ཅང་རྗེས་ལུས་ཀྱི་རྣམ་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ད་ལྟ་ང་ཚོ་བཤད་པ་ནང་བཞིན་ཁོ་ཚོའི་གི་མཁས་པ་དེ་ཚོ་དེང་དུས་མཁས་པ་དེ་ཚོ་དོགས་སློང་བྱེད་ཡ་དེ་ཡང་ཁོ་རྒྱུ་མཚན་མེད་པ་རེད་མི་འདུག་ག་ང་ཚོ་ཅིག་ཁོ་ཚོ་དོགས་སློང་ཅིག་བྱས་ཡོང་དུས་ཨོ་ང་ཚོ་ཡིན་ན་ཅིག་བསམ་བློ་གཏོང་དགོས་ཡ་འདྲ་པོ་ཅིག་དེ་ཡོང་བསྡད་ཀྱི་འདུག་དངོས་གནས་བྱས་པ་ཡིན་ན་འདི་འདྲའི་གི་དོགས་སློང་དེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་ནང་ལོགས་ནས་དང་པོ་ཡོང་དགོས་ཡ་རེད་ཅེས་ཡོད་རེད་པ། ད་ང་རང་ཚོ་ནང་ཆོས་ལ་བདག་པོ་རྒྱག་མཁན་ང་ཚོ་ཡིན་པའི་སྐད་ཆ་རེད་པ། བྱས་ཙང་ཅིག་དོགས་སློང་དང་དོགས་གཅོད་དེ་ཚོ་ཚང་མ་ལོག་ང་རང་ཚོ་ནང་པ་སངས་རྒྱས་པའི་ནང་ལ་ཡོང་དགོས་ཡ་རེད་ཅེས་ཡོད་རེད་དེ། དེ་མ་བྱུང་བ་བྱས་བྱས་ཨ་ནི་ ཕྱི་ལོགས་ནས་ཚུར་སླེབས་ཡོང་དུས་ཙང་ཏོག་ཙམ་ཅིག་ང་རང་ཚོ་ངོ་ཚ་པོ་འདྲ་པོ་ཅིག་དང་། ཅིག་ཡང་དེ་མ་བདེ་འདྲ་པོ་ཅིག་ཡོང་བསྡད་འདུག་བ། བྱས་ཙང་ངས་འདས་ཡག་ཅིག་ག་རེ་ཟེར་ད། ཅིག་མ་ངོ་ཡག་ཆོད་རེད། དེ་འདྲའི་སྐབས་ལ་ཡ། ག་ཚོད་ཐུབ་ཐུབ་རུ་ཅིག་གིས་ཅིག་སྐད་རིགས་གཞན་དག་ནང་ལ་ཡོད་བསྡད་པའི་གི་ནང་ཆོས་སྐོར་རེད། ནང་ཆོས་དང་འབྲེལ་བ་ཡོད་པའི་སྐོར་ད་ག་ནང་བཞིན་དེང་དུས་མཁས་པ་དེ་ཚོས་གསུང་སྟངས་དེ་ཚོ་མང་པོ་ཅིག་ཞུ་དགོས་ཡག་རྒྱུ་མཚན་དེ། ད་ང་རང་ཚོ་ཅིག་དུས་རབས་21པའི་ནང་ལ་སླེབས་ཡོད་རེད། དེ་ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་བསྟན་པ་འདི་དུས་རབས་ཀྱི་འགྲོས་དང་མཐུན་པ་ཟེར་ན་འདྲ། དུས་རབས་ཀྱི་རྗེས་ཟིན་པ་ཟེར་ན་འདྲ། ད་དེ་འདྲའི་བྱས་བྱས་འགྲོ་དགོས་རེད། དེ་འགྲོ་དགོས་དུས་ཙང་ན་ཡང་ཏོག་ཙམ་ཅིག་དེ་ཚོའི་ཐོག་ལ་ཡང་དོ་སྣང་རུ་བྱེད་མཁན་མང་ཙམ་བྱུང་བ་ཡིན་ན། ཏན་ཏན་ཅིག་མ་འོངས་པ་ལ་ཡང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ལ་ཕན་ཐོགས་རུ་ཡོང་གི་རེད་བསམ་བྱས། ད་ངས་འདི་ཏོག་ཙམ་ཨུ་ཚུགས་རུ་རྒྱག་དགོས་རྒྱུ་མཚན་འདི་རེད། ལགས་སོ། ད་དེ་ནས་མང་པོ་ཞེ་དྲག་མ་ཞུས་ནས་དཀའ་མེད་བསམ་ས་རེད་དོ། མ་གཞི་ཁ་སང་ནས་ད་རེས་འདི་མཚམས་བཞག་རེ་ཡག་པོ་བྱུང་ཤག་ཁ་སང་ནས་བྱས་ཅིག་ཏོག་ཙམ་མ་བདེ་རེ་ཆགས་ཡོང་འདུག་དེ་ཅིག་ཁྲག་ཤེད་རེ་ཅིག་འཕར་ཡོང་གི་ཡོད་ན་ག་རེ་བྱས་ཡོང་གི་ཡོད་ན་ཅིག་ཏོག་ཙམ་ད་ཁྱོད་རང་མཚམས་ཞོག་མཚམས་ཞོག་བྱས་བྱས་གཟུགས་པོས་བརྡ་བཏང་གི་ཡོད་ས་རེད། བྱས་ཙང་ཨ་ནི་ཁོ་ཏོག་ཙམ་མ་བདེ་རེ་ཆགས་ཡོང་འདུག་ཨ་ནི། དགོང་དག་ཉལ་དུས་འདི་གཉིད་དེ་ཅིག་ཐེངས་མང་པོ་ཞིག་སད་བྱས། གཉིད་དེ་ཡག་པོ་ཅིག་ཁུག་མི་འདུག་བྱས་ཙང་ད་ཕལ་ཆེར་དེ་ག་ཚོད་མཚམས་བཞག་ན་ཡག་ས་རེད་བསམ་བསམ་རུ་འདུག་ན་ནིང་ཡིན་ནའི་ཆོས་ཐུན་14བྱས་ཤག་ད་ལོ་ཡིན་ནའི་ད་ག་ནང་བཞིན་ཆོས་ཐུན་14རུ་ཆགས་བྱས། ད་འོ་ཟེར་ཅིག་ད་དེ་འདྲའི་རེ་བ་ཅིག་ཡིན་ས་རེད། མ་གཏོགས་ད་ད་དུང་ཨུ་ཚུགས་བརྒྱབ་བསྡད་ན་ཡག་པོ་ཡོད་ས་མ་རེད་བསམ་བསམ་རུ་འདུག་ད་དེ་ནས་གཤམ་ལ་ཡ། ད་ལྟ་དེ་གཤམ་ལ་ཡ་ད་དོན་དག་གསུམ་ཅིག་ཞུ་ཡ་ཡོད། གཅིག་དེ། ཏ་རིག་11ཉིན་མོ་དེ་ལ་ཐུབ་པའི་ཆོ་ག་གསུང་དགོས་རེད་པ། ཐུབ་པའི་ཆོ་ག་གསུང་ཡག་གི་དུས་ཚོད་འདི་ག་དུས་རེད་བྱས་བྱས་བཀའ་འདྲི་གནང་མཁན་དེ་འདྲ་ཡོང་བསྡད་འདུག་བྱས་ཙང་དུས་ཚོད་འདི་ད་ངས་འདི་ལྟར་སྔོན་ལ་ཡང་ཕར་ཚུར་ཁ་ཤས་ལ་བཀའ་འདྲི་ཞུས་བྱས་དུས་ཚོད་ག་རེ་ཡག་ས་རེད་བཀའ་འདྲི་ཞུས་བྱས་ཨ་ནི་རྗེས་ལ་ཐག་གཅོད་བྱེད་ཀྱི་ཡིན། ཨ་ནི་ཕལ་ཆེར་སང་ཉིན་ཁྱབ་བསྒྲགས་བྱས་ན་འགྲིག་མེད་འགྲོ་བསམ་དྲན་འདུག་བྱས་ཙང་ངས་དེ་རིང་ལམ་སང་འདི་འདྲ་རེད་བྱས་བྱས་ཞུ་ཤེས་མི་འདུག་ཕར་ཚུར་ཏོག་ཙམ་བཀའ་འདྲི་ཞུ་དགོས་འདུག་ད་དེ་ནས་ཐུབ་པའི་མཆོད་པ་ཐུབ་པའི་ཆོ་ག་དེ་བྱེད་པའི་སྐབས་ལ་ཡང་། ཨ་ནི་ནི་ད་སྤྱིར་བཏང་གི་ཆོ་ག་ག་རེ་མཆོད་པ་དེ་ཚོ་ག་འདྲ་གྲ་སྒྲིག་བྱེད་དགོས་རེད་ཟེར་ཡ་ཅིག་ཡོང་གི་རེད་པ། ད་དེ་ཞལ་ཟས་ང་རང་ཚོ་ཞལ་ཟས་ཏོག་ཙམ་ཏོག་ཙམ་ཆེ་རེ་བཟོས་བཞག་ན་ཡག་མེད་འགྲོ། ཞལ་ཟས་དེ་ཏོག་ཙམ་ཅིག་ནམ་རྒྱུན་བཀའ་བརྒྱུད་སྨོན་ལམ་སྐབས་དུ་བ་ཞལ་ཟས་སྒྲིག་ཡག་རེ་དེ་འདྲ་ཡོད་པ་ཅིག་ལག་ངར་གྱི་རིང་ཚད་ཟེར་ས་མ་རེད་པས། དེ་འདྲའི་ཅིག་ཞལ་ཟས། དེ་འདྲའི། ད་རབ་ན་ནི། ག་རེ་ཞུ་རེད་ད་ཀོ། ཞལ་ཟས་བདུན་ཚར་ད་ག་རབ་ན་ཟེར་མི་ད་ག་ཞལ་ཟས་ཆུང་ཆུང་དེ་འདྲ་ཡིན་ན་ནི། ཁོ་ཞལ་ཟས་བརྒྱ་ཙམ་བཅག་ན་འགྲིག་གི་རེད་པ། ད་ཞལ་ཟས་ཆེན་པོ་འདི་ཙམ་ཡིན་ན་ད། ཞལ་ཟས་བདུན་ཚར་གཅིག་ཙམ་བྱས་བཞག་ན་འགྲིག་གི་ཡོད་ས་རེད། ད་ཞལ་ཟས་ཆུང་ཆུང་དེ་འདྲའི་ཡིན་པ་ཡིན་ན། ད་ཡང་ན་ནི་21། དེ་མ་བྱུང་ནས། ད་དེ་མ་བྱུང་ཟེར་མ་ད་རབ་ན་ནི་100ཐམ་པ་བྱས། དེ་མ་བྱུང་ནས་ཨ་ནི་21བཅད་ན་འགྲིག་གི་མེད་འགྲོ་བསམ་དྲན་པ། ཞལ་ཟས་ཆུང་བ་དེ། ཞལ་ཟས་ཆེ་དེ་ཨ་ནི་བདུན་ཚར་གཅིག་ཙམ་ཡོད་པ་བྱས། ཨ་ནི་ཞལ་ཟས་ཆུང་བ་དེ་ཚོའི་གི་དེ་ཚོ་ལ་ཡང་ང་ཚོས་སྤོས་ཁྲ་བཙུགས་ཡ་ཡོད་པ། སྤོས་ཁྲ་བཙུགས། ཨ་ནི་དེ་སྤོས་ཁྲ་དེ་དཀྱིལ་དེ་མེ་ཏོག་བཙུགས་བྱས་ཡོད་པ། དེ་ནམ་རྒྱུན་དེ་བྱས་ཡོད་པ། དེ་ནང་བཞིན་བྱས་བཞག་ན་འགྲིག་འདུག་དེ་ནས་དགེ་སློང་གི་འཚོ་བའི་ཡོ་བྱད། དཔེར་ན་ཅིག་ལྷུང་བཟེད་ཟེར་ཡག་རོ། འཁར་གསིལ་ཟེར་ཡག་རོ། ཨ་ནི་ཅིག་ཆོས་གོས་རྣམ་གསུམ་དེ་འདྲས་ཡང་མི་གཞན་དག་གིས་བེད་སྤྱོད་མ་བཏང་པ། ད་འཁར་གསིལ་དེ་མི་གཞན་དག་བེད་སྤྱོད་མ་བཏང་དེ་དཀའ་ལས་ཁག་པོ་རེད་དེ། གང་ལྟར་ཆོས་གོས་རྣམ་གསུམ་མི་གཞན་དག་བེད་སྤྱོད་མ་བཏང་པ་དེ་འདྲས་ཡོད་ན། ཡང་དེ་འདྲས་ཡང་མཆོད་པའི་ནང་ལོགས་ནས་བཞག་དེ་འདྲ་བྱས་ཏེ་དགེ་སློང་གི་འཚོ་བའི་ཡོ་བྱད་ཡོད་རེད་པ། འཁར་གསིལ་ལྷུང་བཟེད། ད་ལྷུང་བཟེད་ཡང་ལྷུང་བཟེད་དེའི་ནང་ལ་ཅིག་ཤིང་ཏོག་འདྲ་པོ་དེ་འདྲས་དང་། ཡང་ན་ཅིག་སྨན་གྱི་རིགས་དེ་འདྲས་དང་། དེ་འདྲས་བཞག་ན་ཡག་པོ་མེད་འགྲོ་བསམ་དྲན་སོང་། འོ་དེ་འདྲས་མཆོད་པའི་ནང་ལ་ཡང་ཕུལ་ཡག་བྱས། ཨ་ནི་དེ་ནས་མཎྜལ་ཅིག་གྲ་སྒྲིག་བྱེད་དགོས་འདུག་མཎྜལ་ཕུལ་བའི་སྐབས་མཎྜལ་ཅིག་ཕུལ་ཡག་ཡོད་རེད། དེ་སྐབས་མཎྜལ་ཅིག་གྲ་སྒྲིག་བྱས། ད་དེ་ནས་ཁྲུས་བྱེད་དགོས་ཡོད་ན་མེད་ན་ད་དེ་ད་ཐག་ཆོད་མི་འདུག་གང་ལྟར་བྱས་ནས་ གལ་ད་སྒོ་འཕྲུལ་ཆས་འདྲ་བོ་གྲ་སྒྲིག་བྱས་བཞག་འགྲིག་གི་རེད་པ། ནས་བྱེད་དགོས་ཡ་རུ་བྱུང་སོང་ན། ད་ངས་དེ་ལྟར་འདི་ཆོ་ག་དེ་ཆ་ཚང་སྤྱི་བཏང་ནས་གཞི་རྩའི་ཆ་ནས་དེ་ཚར་ཚར་རེད། ཡིན་ན་ཡང་ད་དུང་ཐོད་པ་ཁ་ཤས་ཁ་ཤས་བཅུག་ཡ་རེད་འདུག་བྱས་ཙང་ཁྲུས་ཆོག་ཅིག་བཙུགས་དགོས་ཡོད་ན་མེད་ན་བསམ། ང་དེ་ལྟར་ཐག་ཆོད་མ་སོང་། བྱས་ཙང་གཅིག་བྱས་ན་ཁྲུས་ཆོག་བྱེད་དགོས་དུས་ཡང་ཁྲུས་ཆས་ཅིག་གྲ་སྒྲིག་བྱེད་དགོས་འདུག་འོ་དེ་འདྲ་རེད་ཤག་ད་དེ་དུས་ཆོ་གའི་སྐོར་དེ་བྱས། ད་དེ་ནི་དོན་ཚན་གཉིས་པ་དེ། མི་ཁ་ཤས་ཀྱིས་ང་ལ་ཡ་ད་བཀའ་བརྒྱུད་སྨོན་ལམ་འདི་ད་ལོ་ཚུགས་རེད་དམ་མ་རེད་བྱས་ཅིག་དེའི་སྐོར་ལ་ཡ་བཀའ་འདྲི་གནང་གི་འདུག་ད་བཀའ་བརྒྱུད་སྨོན་ལམ་འདི་ཚོགས་མི་ཚོགས་ཟེར་ཡ་དེ་ང་གཅིག་པུའི་གི་ཐག་ཆོད་ཡ་ད་གལ་ཡོད་མ་རེད་པ་ད། ཡིན་ན་ཡང་ད་འདི་གནས་སྟངས་ལ་ལྟ་བསྡད་དུས་ཙང་ནས་ད་ལོ་གནས་སྐབས་ཅིག་ལ་ཡ་བཀའ་བརྒྱུད་སྨོན་ལམ་འདི་གནས་སྐབས་ཅིག་ད་ལོ་མ་ཚུགས་ན་ཡག་མེད་འགྲོ་ཟེར། ད་ག་ད་བཀའ་བརྒྱུད་སྨོན་ལམ་སྒང་ལ་ད་ཅིག་འཛམ་གླིང་ག་ས་ག་ནས་མི་མང་པོ་ཞིག་འཛོམས་དགོས་རེད་ད། འཛོམས་དགོས་དུས་ཙང་ནས་ཕ་གིར་འཛོམས་བྱས་ཡང་ཁོ་ནམ་རྒྱུན་ནང་བཞིན་རེད་ཅིག་དགོས་དུས་ཙང་ནས་ཡང་དེ་ལས་སླ་པོ་ཞིག་མི་འདུག་བ། བྱས་ཙང་ད་ལོ་གནས་སྐབས་ཅིག་ལ་ཡང་བཀའ་བརྒྱུད་སྨོན་ལམ་འདི་ཚུགས་མི་དགོས་པ་བྱས། ཡིན་ན་ཡང་བཀའ་བརྒྱུད་དགུན་ཆོས་དང་ཨ་ནི་འདི་ང་ཚོའི་བཙུན་མའི་དཔྱིད་ཆོས་འདི་ཚུགས་བཞག་ན་ཟེར་བྱས་ཁ་སང་སྔོན་མ་ནས་ད་ཐག་གཅོད་འདུག་བྱུང་བ་རེད། བཀའ་བརྒྱུད་དགུན་ཆོས་ཚུགས་ཡག་བྱས། བཀའ་བརྒྱུད་དགུན་ཆོས་ཚུགས་ས་དེ་ཡང་ད་དེ་མི་རིགས་ཀྱི་བཤད་གྲྭར་ཚུགས་ཡག་རུ་འདུག་བྱས་པ་རེད། ག་རེ་ཟེར་ད་ནམ་རྒྱུན་བཀའ་བརྒྱུད་དགུན་ཆོས་འདི་མི་གའི་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡིན་ན་ད། དགེ་འདུན་པ་ཚང་མ་ལོ་གཅིག་གུར་གྱི་ནང་ལ་བཞུགས། དེ་འདྲ་བྱེད་དགོས་དུས་ཙང་ན་སྐུ་ངལ་རུ་ཏོག་ཙམ་འདུག་ག་ད་ནམ་རྒྱུན་བཀའ་བརྒྱུད་སྨོན་ལམ་དེ་འདྲ་ཚུགས་བྱས་པའི་སྐབས་ད་དང་པོ་ངས་ནས་དགུན་ཆོས་ཚུགས་པ་རེད་པ། དེའི་རྗེས་ལ་སྨོན་ལམ་ཚུགས་པ་རེད་པ། བྱས་ཙང་དགེ་འདུན་རྣམ་པ་ཚོ་གུར་གྱི་ནང་མ་བཞུགས་རང་བཞུགས་རེད། ག་རེ་ཟེར་ན་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་དགེ་འདུན་མང་པོ་ཞིག་ཕེབས་ཀྱི་ཡོད་དུས་ཙང་ད་དེ་ཚོ་བཞུགས་ས་ཅིག་གི་ཁང་པ་ཅིག་ང་ཚོར་ཡོད་མ་རེད། བྱས་ཙང་ཨ་ནི་ད་གུར་གྱི་ནང་ལ་མ་བཞུགས་རང་བཞུགས་རེད། ད་ད་རེས་དགུན་ཆོས་གཅིག་པོ་མ་གཏོགས་ཚུགས་ཀྱི་མེད་ན་ད་ཡིན་གཅིག་མིན་གཅིག་ད་དུང་པའི་གུར་གྱི་ནང་བཞུགས་དེ་འདྲའི་སྐུ་ངལ་དེ་འདྲའི་སྐུ་ངལ་དེ་འདྲའི་སྐྱོན་དགོས་ཡ་མི་འདུག་བསམ། བྱས་ཙང་ཨ་ནི་ད་མི་རིགས་ཀྱི་བཤད་གྲྭ་འདི་ཏོག་རྒྱ་ཆེན་པོ་རུ་ཅིག་དེ་འདྲའི་ཡོད། ང་རང་ད་འགྲོ་མ་མྱོང་དེ་ཡིན་ནའི་ཕར་ལྟ་བསྡད་དུས་ཙང་དེ་འདྲ་ཞིག་འདུག་བསམ་སོང་། བྱས་ཙང་ད་ནང་བཞིན་བལ་ཡུལ་ནས་ཚུར་ཡོང་མཁན་དེ་ཚོ་ཕ་གིའི་མི་རིགས་ལ་ཡ། མི་རིགས་མ་རེད་ད། ད་ག་ལ་ཤེལ་གུ་རི་ཁྲིད་དེ་ཡོད་རེད་པ། ད་ཤེལ་གུ་རི་གི་ཁྲིད་དེ་བུ་ག་བཤད་གྲྭ་དེ་བལ་ཡུལ་ནས་ཚུར་ཡོང་མཁན་ཚོ་ཕ་གིར་འགྲོ་ཡག་སྟབས་བདེ་པོ་འདུག་བ། བྱས་ཙང་འགྲོ་སྟབས་བདེ་པོ་ཡོད་པ་བྱས། ཆ་རྐྱེན་དེ་ཚོ་ཡོད་པ་བྱས་ཡག་པོ་ཡོང་མེད་འགྲོ་བསམ། དགུན་ཆོས་དེ་དེ་འདྲ་ཚུགས་ཡག་བྱས་པ་རེད། བཙུན་མའི་དཔྱིད་ཆོས་དེ་ང་ཚོས་ཝཱ་ར་ཎ་སི་ལ་ཡ། བཛྲ་བི་དྷྱ་གཙུག་ལག་ཁང་ལ་ཡ་ཨ་ནི་བྱས་ཆོག་པ་ཅིག་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ལ་ཡ་སྙན་སེང་ཞུས། རིན་པོ་ཆེས་འགྲིག་གི་རེད་གསུངས། བྱས་ཙང་དེ་བཙུན་མའི་གི་ད་སྔོན་མ་ཡིན་ན་དགུན་ཆོས་ལབ་པ་རེད། ད་དེང་སང་དཔྱིད་ཆོས་སུ་བསྒྱུར་བཞག་པ། བྱས་ཙང་བཙུན་མའི་དཔྱིད་ཆོས་དེ་ཝཱ་ར་ཎ་སིར་ཚུགས་ཡག་འདུག་རེད། ལགས་སོ། ད་དེ་ནས་དོན་ཚན་གསུམ་པ་དེ་ད་ངས་ཞེ་དྲག་ཞེ་དྲག་བཤད་ཐུབ་མི་འདུག་ད་ཟ་རེ་ཟེར་ཆགས་ཚར་ཤག་ད་དེ་ནས་དོན་ཚན་གསུམ་པ་དེ། ཁ་སང་དེ་བོད་ཀྱི་དཀར་མཛེས་ཀྱི་དཀར་མཛེས་ཀྲོའུ། ད་ག་ད་དེ་དཀར་མཛེས་ཀྲོའུ་རེད། ཀན་སུའུ་ཀྲོའུ། ཀན་སུའུ། ད་ག་ད་བྱས་ནས་ད་ཀན་སུའུ་དེ་ག་རེ་ཡིན་ན་ཧ་གོ་མ་སོང་། སི་ཁྲོན་གྱི་ཕྱོགས་ལ་རེད། སི་ཁྲོན་གྱི་ཕྱོགས་ལ་ཨ་ནི་ལྕགས་ཟམ་རྫོང་ཟེར། བོད་སྐད་ནང་ལྕགས་ཟམ་རྫོང་ཟེར་ལབ་ཀྱི་ཡོད་རེད་པ། ཨ་ནི་རྒྱ་སྐད་ནང་ལ་ལུའུ་ཏིང་ཤན་ཟེར་ལབ་ཀྱི་མི་འདུག་གས། གང་ལྟར་བྱས་ནས་དེ་ལ་ཡ་ཨ་ནི་ས་ཡོམ་བརྒྱབ་རྗེས་མི་ག་ལ་གང་འཚམ་རུ་གྲོངས་ཤག་དེ་ནས་དེ་དང་མཉམ་དུ་ཁ་སང་ང་ཚོ་ནམ་རྒྱུན་རྡ་རམ་ས་ལ་ཡོད་དུས་ཙང་ནས་དཔེ་མཛོད་ཨ་མ་ཞེས་བྱས་ལབ་ཀྱི་རེད། མིང་དངོས་གནས་མོ་རང་མིང་དངོས་གནས་ངས་ཧ་གོ་མེད། གང་ག་ལོག་གི་དཔེ་མཛོད་ཨ་མ་དཔེ་མཛོད་ཨ་མ་ལབ་ཀྱི་རེད། བྱས་ཙང་དཔེ་མཛོད་ཨ་མ་ཁོང་གི་ཚ་མོ་གཅིག་ད་ལོ་ཆུང་ཆུང་རུ་བྱས་བདེ་ཆེན་ཆོས་དབྱིངས་ཟེར་ལབ་ཀྱི་མི་འདུག་བདེ་ཆེན་ཆོས་དབྱིངས་ཟེར། དེ་ལོ་ཆུང་ཆུང་རུ་བྱས་ཁ་སང་གྲོངས་པ་རེད། དེ་ལ་ཡང་ད་ངས་ཅིག་གནས་འདྲེན་བྱང་ཆོག་བྱེད་རོགས་གྱིས་ཞེས་གསུང་གི་འདུག་ད་ང་ལ་དེང་སང་ཅིག་བྱང་ཆོག་བྱེད་ཡག་གི་ཆ་རྐྱེན་དེ་འདྲ་གང་ཡང་མེད། དེ་ཡང་བྱང་ཆོག་བྱེད་ཡག་གི་ད་ག་ད་རྡོ་རྗེ་དྲིལ་བུ་རུ་ཅིག་ཡོད་རེད་མ་གཏོགས་གཞན་དག་གང་ཡང་མེད། བྱས་ཙང་ཨ་ནི་འདི་ག་ས་བྱང་ཆོག་དེ་ཡོང་ས་མ་རེད། ད་དེ་ཆོ་ག་དེ་ཡག་པོ་ཅིག་ཆགས་ས་མ་རེད། ཆ་རྐྱེན་དེ་ཚོ་གང་ག་མེད། བྱས་ བྱས་ཙང་ད་ངས་དགེ་འདུན་པ་ཚོ་མཉམ་དུ་ཅིག་སྨོན་ལམ་ཅིག་འདོན་བཞག་གོ། ད་དེ་ག་རང་གི་ཅིག་གོ་ཆོད་རྒྱུ་བྱས་བཞག་ན་ཅིག་ལབ་ཡིན། བྱས་ཙང་དེ་རིང་དེ་ཡང་ང་ཚོ་ཤར་ནུབ་ཀྱི་ཞིང་བཀོད་ཀྱི་སྨོན་ལམ་དེ་བདེ་སྨོན་ཅིག་བྱས། ཨ་ནི་མི་འཁྲུགས་པའི་ཞིང་བཀོད་ཀྱི་སྨོན་ལམ་ཅིག་གསུང་ཡག་ཐུགས་ཡིན། ད་གཙོ་བོ་དེ་ཉེ་ཆར་ཅིག་ས་ཡོམ་ནང་ལོགས་གྲོངས་པ་དང་། ད་ནང་བཞིན་དཔེ་མཚོན་ཨ་མའི་གི་ཚ་མོ་དང་། ད་དེ་གཙོ་བོར་གྱུར་པའི་ཅིག་སེམས་ཅན་ཚེ་འདས་མང་པོ་ཅིག་ད་སྐོར་ང་རང་ཚོའི་རྣ་བས་ཐོས་ཚད། མིག་གིས་མཐོང་ཚད་དེ་འདི་ཚང་མ་ལ་སྨོན་ལམ་ཅིག་སྐྱོན་ན་འགྲིག་གི་མེད་འགྲོ། ཉེ་ཆར་ཡང་དེ་ཅིག་ཀོང་པོའི་བླ་མ་ཅིག་ཟེར་ཞོག་རེད། ང་ཚོ་ཚུར་ཡུལ་གྱི་བླ་མ་ཅིག་རེད། ཁོང་ཡང་གྲོངས་སོང་། བལ་ཡུལ་ལ། ངས་ངོ་ཤེས་པ་ཅིག་རྙིང་པ་རེ་ཅིག་རེད། ཁོང་ཡང་གྲོངས་སོང་། ད་དེ་འདྲ་བྱེད་དུས་ཙང་དེ་ཚོ་ལ་བསྔོ་སྨོན་གནང་རོགས་གནང་། ད་ངས་ཅིག་དབུ་མཛད་རེ་བྱས་བྱས་ཅིག་འདོན་ཡོང་གི་ཡིན་ད། ད་མ་དབུ་མཛད་དཔེ་མེད་བྱེད་ཐུབ་ས་མ་ད་དེ་རིང་། ཨོཾ་མངྒ་ལམ་སིདྡྷི་བྷ་ཝནྟུ། ཤེས་བྱ་ཐམས་ཅད་མངོན་སུམ་གཟིགས་པ་པོ། མཆོག་གི་ཡོན་ཏན་མ་ལུས་མཐར་ཕྱིན། ཟག་མེད་བརྙེས་པ་དེ་དག་དམ་པའི་ཆོས། བྱང་ཆུབ་སེམས་དཔའི་ཚོགས་ལ་གུས་ཕྱག་འཚལ། མཐའ་ཡས་ནམ་མཁའི་མཐའ་ཀླས་ཞིང་རྒྱ་མཚོ། མཐའ་དག་ཀུན་ཡིད་སྤྲུལ་པའི་སྣང་བ། མཐའ་ཡས་འོད་ལྔར་ཐུབ་ཅིང་ཟག་པ་མེད། མཐའ་མེད་འཁོར་བའི་འགྲོ་བ་ཀུན་ལ་ཁྱབ། ཀུན་མཁྱེན་རྒྱལ་བ་རྣམས་ཀྱི་ཐུགས་རྗེའི་འོད། ཀུན་ནས་རབ་རྫོགས་ཡེ་ཤེས་འོད། ཀུན་ཏུ་གཟིགས་པས་མུན་སྟུག་སྣ་ཚོགས་པ། ཀུན་སེལ་རྣམ་འདྲེན་ཚོགས་ལ་ཕྱག་འཚལ་ལོ། འོད་འཕྲེང་གསལ་བས་ཞིང་ཀུན་ཁྱབ་མཛད་དེ། ཡེ་ཤེས་སྤྱན་གྱིས་ཅུང་ཟད་གཟིགས་པས། བདུད་སྡེའི་དཔུང་ཚོགས་མ་ལུས་ཞི་མཛད་པ། དཔག་མེད་སྐུ་ཡི་འོད་ལ་ཕྱག་འཚལ་ལོ། སྲིད་དང་ཞི་བ་རབ་སྤངས་རྣམ་གྲོལ་སྐུ། ངོ་བོ་ཉིད་ཀྱི་དབྱིངས་ལས་མ་གཡོས། གང་གང་འདུལ་བ་དེ་ལ་དེ་སྟོན་པའི། མཚན་དང་དཔེ་བྱད་བརྒྱན་པར་ཕྱག་འཚལ་ལོ། ཆོས་ཀུན་རྣམ་འབྱེད་ཡན་ལག་60་ཡི། གསུང་གཅིག་གིས་ཀྱང་ཕྱོགས་དུས་ཐམས་ཅད། སེམས་ཅན་དབང་པོའི་རིམ་པ་ཇི་བཞིན་འཇུག། དཔག་མེད་གསུང་གི་འོད་ལ་ཕྱག་འཚལ་ལོ། སྨྲ་བསམ་བརྗོད་པའི་ཡུལ་ལས་རབ་འདས་ཀྱང་། འབད་མེད་ལྷུན་གྱིས་གྲུབ་པའི་དབྱངས། གསུང་གི་གསང་བ་བསམ་གྱིས་མི་ཁྱབ་པའི། ལེགས་པའི་ལམ་མཆོག་སྟོན་ལ་ཕྱག་འཚལ་ལོ། རང་བཞིན་འོད་གསལ་མཁའ་ལྟར་མི་དམིགས་ཀྱང་། རྣམ་པ་ཀུན་ལྡན་ཡེ་ཤེས། ཅི་ཕྱོགས་ཇི་སྙེད་མཁྱེན་པས་དཀྱིལ་འཁོར་རྒྱས། དཔག་མེད་ཐུགས་ཀྱི་འོད་ལ་ཕྱག་འཚལ་ལོ། ཆོས་ཀུན་ངོ་བོ་ཉིད་ཀྱིས་ཉེར་ཞི་ཞིང་། མ་འགགས་སྣང་བ་རབ་ཏུ་བཀྲ་བ། ཁྱོད་ཀྱི་གཟིགས་པ་རྣམ་དག་ཞི་བ་དང་། དེ་བཞིན་ཀུན་ཏུ་གཟིགས་ལ་ཕྱག་འཚལ་ལོ། གང་ཞིག་འགྲོ་བའི་ཡིད་བཞིན་ཉེར་སྩོལ་ནས། སྐུ་གསུང་ཐུགས་དང་ཡེ་ཤེས་དཔག་མེད། ཐུགས་རྗེའི་ཕྲིན་ལས་དཔག་ཏུ་མེད་པ་ཡི། འོད་དཔག་མེད་ལ་རྟག་པར་ཕྱག་འཚལ་ལོ། དངོས་དང་ཡིད་ཀྱིས་སྤྲུལ་པའི་ལོངས་སྤྱོད། ཡོངས་སུ་མ་ཚང་ནམ་མཁའི་མཐའ། བློ་ཡིས་བླངས་ཏེ་བདེ་བར་གཤེགས་རྣམས་ཀྱི། སྨན་བླ་ཚེ་གང་བདག་གིས་འདི་ལྟར་བགྱི། བདག་དང་སེམས་ཅན་ཀུན་གྱི་སྡིག་པའི་ལས། ཉེས་པར་གྱུར་གང་མཐོལ་ཞིང་བཤགས་པ། སླན་ཆད་ནམ་ཡང་བགྱིད་པར་མ་གྱུར་ཅིག། ལས་ཀྱི་སྒྲིབ་པ་གཏན་དུ་སེལ་བྱེད་ཤོག། རྒྱལ་དང་རྒྱལ་སྲས་ཉན་ཐོས་རང་རྒྱལ་དང་། འགྲོ་བ་ཀུན་གྱི་དགེ་ལ་ཇི་སྙེད། གང་ཡང་ཕྱོགས་བཅུའི་བདེ་གཤེགས་ཐམས་ཅད་ལ། བདེ་གཤེགས་ཆོས་ཀྱི་འཁོར་ལོ་བསྐོར་བ་ཀུན། བསྐལ་པ་རྒྱ་མཚོ་དཔག་ཏུ་མེད་པར་ཡང་། མྱ་ངན་མི་འདར་བཞུགས་པར་གསོལ་བ། དུས་གསུམ་བསགས་པའི་དགེ་བ་ཅི་ཡོད་པ། གཞན་ཕན་དོན་ཕྱིར་བྱང་ཆུབ་ཆེན་པོར་བསྔོ། ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་པར། སྐྱེ་བ་འདི་དང་མ་འོངས་ཐམས་ཅད། བླ་མ་དམ་པས་རྗེས་སུ་འཛིན་གྱུར་ཅིག། བྱང་ཆུབ་སེམས་ནི་ནམ་དུ་ཉམས་མ་གྱུར། རིགས་གཟུགས་ལོངས་སྤྱོད་ཕུན་སུམ་ཚོགས་པ་ཡི། དལ་འབྱོར་མཆོག་ཐོབ་ཆོས་ལྡན་གྲོགས་དང་བཅས། སངས་རྒྱས་བསྟན་ལ་རིམ་བཞིན་ཀློག་པ་དང་། འདུན་དང་བརྩོན་འགྲུས་བག་ཡོད་ལྡན། ངན་སོང་གསུམ་སུ་མི་བཟད་བསྐོར་བ་ཡི། མི་ཁོམ་འཇིག་རྟེན་རྣམས་སུ་སྐྱེ་འགྱུར་ལས། གང་དུ་ཚེ་འདི་ཉིད་ལ་རབ་སྨིན་ནས། ལན་གྲངས་བཞིན་དུ་མྱོང་བར་མ་གྱུར། སྦྱིན་དང་ཚུལ་ཁྲིམས་བཟོད་དང་བརྩོན་འགྲུས་དང་། བསམ་གཏན་ཤེས་རབ་དག་གིས་མི་ཆུང་དང་། སྨོན་ལམ་སྟོབས་དང་ཡེ་ཤེས་རྒྱ་མཚོ་ཡི། མཆོད་པ་ཐམས་ཅད་ཡོངས་སུ་རྫོགས། ལུས་དང་དེ་བཞིན་སྲོག་ལ་ལྟོས་མེད་པར། སེམས་ལས་རུང་ཞིང་དབེན་པར་རང་རྒྱུད་དུ། ལུང་དང་མངོན་པར་རྟོགས་པའི་ཆོས་ཀྱིས། ཙན་དན་རྟག་ཏུ་ཞི་ཞིང་བརྟན་གྱུར་ཅིག། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་ཏེ། གཅིག་དང་དུ་མའི་བདག་ཉིད་ལས་འདས། ཆོས་ཉིད་རྟོགས་པའི་བློ་གྲོས་ལྡན་གྱུར་ཅིག། གང་ཡང་རྟེན་འབྱུང་བསམ་ཡས་ཚུལ་གནས་པ། ངེས་དོན་མཐར་ཐུག་སྤྲོས་བྲལ་ཆོས་ཀྱི་སྐུ། སྟོབས་སོགས་ཡོན་ཏན་ཡེ་ཤེས་ཕྲིན་ལས། བདེ་གཤེགས་སྤྱོད་ལ་རྟོག་མེད་འཇུག་གྱུར་ཅིག། གང་དུ་འགྲོ་བློ་མངོན་པར་དགའ་གྱུར་པའི། ཡིད་ལུས་སྤྱོད་པ་རྣམ་པར་དག་པ་ཡི། དབྱངས་སྙན་ངག་གི་ཆོས་ཚུལ་རྒྱ་མཚོ། རྒྱལ་སྲས་རྣམས་ཀྱི་སྤྱོད་དང་མཚུངས་པར་ཤོག། ཇི་སྲིད་དེ་ལྟའི་ཡོན་ཏན་མ་ཐོབ་པར། མི་མཐུན་ཕྱོགས་ལས་རྣམ་པར་རྒྱལ་བ་ཡི། འཆི་མེད་ཚེ་དང་དཔལ་འབྱོར་རྒྱས་པ། བསམ་པའི་དོན་ཀུན་ཡིད་བཞིན་འགྲུབ་གྱུར་ཅིག། ཚེ་འདིའི་སྣང་བ་ནུབ་པ་ཉེ་བ་ན། བདེ་གཤེགས་སྲས་དང་བཅས་པའི་བྱིན་རླབས་ཏེ། འོད་གསལ་ལྷན་ཅིག་སྐྱེས་པའི་དོན། ལྷ་དང་ལྷ་མོ་དཔག་ཏུ་མེད་པ་ཡིས། སྣ་ཚོགས་མཆོད་པས་བདག་གིས་དངོས་སུ་བཞེས། རང་སྣང་དྲི་མེད་ཆོས་ཀྱི་དབྱིངས་རང་བཞིན། རྣམ་དག་བདེ་བ་ཅན་གྱི་ཞིང་ཁམས་འདིར། བདེ་ཆེན་སེམས་ཀྱིས་བདེ་བླག་འགྲོ། ཞིང་འདིར་དམར་སེར་འོད་ཀྱི་ཕུང་པོའི་དབུས། རབ་མང་རིན་ཆེན་པདྨའི་ཟེའུ་འབྲུ་ལ། དགེ་སློང་བྱེ་བ་འབུམ་དང་ཐབས་གཅིག་པའི། མཆོད་སྦྱིན་འོད་དཔག་མེད་པ་མཐོང་གྱུར། རྒྱལ་སྲས་ཚོགས་ཀྱིས་ཡོངས་བསྐོར་བཅོམ་ལྡན་འདས། ཐུན་མཚམས་འཆར་ཀའི་ཉིན་བྱེད་རྟག་པར་འབར། འོད་དམར་ལྟ་བས་མི་ངོམས་དེ་མཐོང་ནས། བྱང་ཆུབ་ཆེན་པོའི་ལུང་བསྟན་ཐོབ་གྱུར། དགེ་ཚོགས་ལས་བྱས་རྣམ་པར་དཀར་བའི་འབྲས། ངོ་མཚར་ཡོངས་རྫོགས་དཔལ་དང་ལྡན་པའི་ལུས། དཔག་མེད་སྤྲུལ་ནས་བཅོམ་ལྡན་འདས་དེ། བསྟོད་དབྱངས་རྒྱ་མཚོས་ཤིས་པ་བརྗོད་གྱུར་ཅིག། བྱམས་ཆེན་འཇམ་པའི་དབྱངས་དང་ཀུན་ཏུ་བཟང་། སྤྱན་རས་གཟིགས་དབང་ཐུགས་ཆེན་སྟོབས་ལ་སོགས། རྒྱལ་སྲས་རྣམས་དང་རྟག་ཏུ་མི་འབྲལ། རྣམ་ཐར་ཚུལ་ལ་མཉམ་པར་འཇུག་གྱུར་ཅིག། རྣམ་ཐར་རྒྱ་མཚོ་སྒྱུ་མ་ལྟར་སྤྱོད་པས། ཐེག་མཆོག་རྒྱ་མཚོའི་ཐབས་རྣམས་ཀུན་བཟུང་སྟེ། ཡེ་ཤེས་རྒྱ་མཚོའི་རྟོགས་པ་རབ་ཏུ། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་གྱུར་ཅིག། ཞིང་ཁམས་རྒྱ་མཚོ་རྟག་ཏུ་སྦྱོང་བ་དང་། ཚོགས་གཉིས་རྒྱ་མཚོ་དག་ནི་སྤེལ་བར། སེམས་ཅན་རྒྱ་མཚོ་རབ་ཏུ་སྨིན་བྱས་ནས། སྨོན་ལམ་རྒྱ་མཚོ་རྣམས་ནི་འགྲུབ་གྱུར་ཅིག། ཇི་ལྟར་སྔོན་གྱི་བདེ་བར་གཤེགས་རྣམས་ཀྱིས། ཐུགས་བསྐྱེད་སྨོན་ལམ་མཛད་མཐུ་ཅི་འདྲ། དེ་འདྲ་བདག་གིས་སེམས་ཅན་མ་ལུས་ཚོགས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། སྔོན་གྱི་ཞིང་ན་བྱང་ཆུབ་ཤིང་དབང་དྲུང་། མི་འཁྲུགས་རྒྱལ་བ་དཔལ་གྱི་ལྷ་མོས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་ལ། ལུས་དང་ངག་ཡིད་དང་བས་གུས་ཕྱག་འཚལ། དངོས་འབྱོར་ཡིད་སྤྲུལ་བདག་པོས་མ་བཟུང་བའི། ལྷ་མིའི་དཔལ་འབྱོར་བདེ་བའི་ཡོ་བྱད། མཆོད་པའི་སྤྲིན་གྱིས་ནམ་མཁའ་གང་བྱས་ཏེ། བདེ་བར་གཤེགས་པ་སྲས་དང་བཅས་རྣམས་མཆོད། ཐོག་མེད་དུས་ནས་དུག་གསུམ་གྱིས་བསགས་པའི། སྲིད་དང་ངན་འགྲོའི་རྒྱུར་གྱུར་མི་དགེ། གང་བསགས་འགྱོད་པས་སོ་སོར་བཤགས་ནས་ནི། སླན་ཆད་མི་བགྱི་སྡོམ་ལ་གནས་པར་བགྱི། འཕགས་སྐྱེས་དགེ་ཚོགས་ཀུན་ལ་ཡི་རང་ཞིང་། རྒྱལ་རྣམས་ཆོས་ཀྱི་འཁོར་ལོ་བསྐོར་བ་ཀུན། མྱ་ངན་མི་འདར་བཞུགས་པར་གསོལ་བ། དེ་ལྟའི་དགེ་བ་བྱང་ཆུབ་ཕྱིར་བསྔོས་པས། གང་བསྔོ་འདས་པའི་སངས་རྒྱས་སྤྱན་ཆེན་པོ། མི་འཁྲུགས་རྒྱལ་བས་བྱང་ཆུབ་ཐུགས་བསྐྱེད་དེ། ནམ་ཡང་ཁྲོ་དང་གནོད་སེམས་མི་འབྱུང་། སྨོན་ལམ་བརྒྱ་དག་བདག་གིས་འགྲུབ་གྱུར་ཅིག། གཞན་ཡང་དམ་བཅའ་ཇི་བཞིན་བགྱིས་པ་དང་། གོམས་པས་གཞན་ཡང་སངས་རྒྱས་ཡིད་ཆེས་དང་། ཚེ་རབས་ཀུན་ཏུ་ཁྱིམ་ནས་འབྱུང་སོགས། འགྲུབ་པའི་སྨོན་ལམ་18་འགྲུབ་གྱུར་ཅིག། དེ་བཞིན་དཀོར་གཞི་ཉེས་ལྟུང་མི་ལེན་དང་། སངས་རྒྱས་ཞིང་དུ་ལྟུང་བའི་སྒྲ་ཙམ་ཡང་། མི་སྐྲག་དག་ཅིང་ཡོན་ཏན་ལྡན་པ། ནན་ཏན་སྨོན་ལམ་བདུན་པོ་འགྲུབ་གྱུར་ཅིག། ཇི་ལྟར་མི་འཁྲུགས་གཅེས་པ་ཆུད་ཟོས་ཤིང་། སངས་རྒྱས་ཞིང་ནི་སངས་རྒྱས་ཞིང་འགྲུབ། དེ་བཞིན་གཤེགས་རྣམས་མཉེས་པར་བྱེད་པ་ལས། སྐད་ཅིག་ཙམ་ཡང་ལྟུང་ཡོང་མི་བགྱིད་ཤོག། ཚེ་རབས་ཀུན་ཏུ་ཚངས་པར་སྤྱོད་པ་དང་། ཕ་རོལ་ཕྱིན་པའི་ཆོས་ཉིད་ལས་བརྩམས། སྟོན་ཅིང་དེ་ཚེ་བདག་གི་ལུས་དང་སེམས། ངག་དང་འདོད་པ་ཆུད་ཟོས་མེད་པར་ཤོག། མཆོད་སྦྱིན་འདི་ཡི་དགེ་ཚོགས་ཇི་སྙེད་པས། རང་གི་སངས་རྒྱས་ཞིང་དེར་བྱང་སེམས། ཚེ་རབས་གཅིག་ཀྱང་དམ་ཆོས་མི་བརྗེད་ཅིང་། གང་དུ་མོས་པའི་ཞིང་དེར་སྐྱེ་བར་ཤོག། དེ་དག་རྫོགས་པའི་སངས་རྒྱས་རྣམས་དང་ནི། རྟག་ཏུ་མི་འབྲལ་གུས་པས་རབ་བསྙེན། བདུད་དང་བདུད་ཀྱི་རིགས་ཀྱི་ལྷ་དག་གིས། ཐམས་ཅད་དུ་ཡང་གླགས་རྙེད་མ་གྱུར་ཅིག། ཇི་ལྟར་རང་ཉིད་དམ་ཆོས་འདོད་པ་དང་། སེམས་ཅན་དེ་དག་ཆོས་འདོད་གྱུར་པ། དེ་དག་འདོད་དེ་ཡོན་ཏན་མ་རྫོགས་པ། བདག་ཉིད་བྱང་ཆུབ་སྤྱད་པ་སྤྱོད་པར་ཤོག། བདག་ནི་འདི་ནས་ཤི་འཕོས་གྱུར་པའི་འོད། མངོན་པར་དགའ་བ་དག་པའི་ཞིང་ཁམས། བཅོམ་ལྡན་མི་འཁྲུགས་རྒྱལ་བའི་དྲུང་ཕྱིན་ཏེ། བྱང་ཆུབ་ལམ་གྱི་སྒྲུབ་པས་མཉེས་བྱེད་ཤོག། རྒྱལ་སྲས་སྤོས་ཀྱི་གླང་པོ་ལ་སོགས་པའི། ཞིང་དེའི་བྱང་ཆུབ་སེམས་དཔའ་ཆེ་རྣམས། ཡོན་ཏན་ཇི་སྙེད་བདག་ལ་ལྡན་གྱུར་ཅིག། སངས་རྒྱས་རྣམས་ཀྱིས་རྟག་ཏུ་ང་འཛིན་ཅིང་། ཇི་ལྟར་རྒྱལ་སྲས་དེ་དག་བཅོམ་ལྡན་འདས། བྱང་ཆུབ་ཆེན་པོར་མངོན་སུམ་ལུང་བསྟན་ཞིང་། བདག་ཀྱང་ཕྱིར་མི་ལྡོག་པའི་ས་ཐོབ་སྟེ། བྱང་ཆུབ་མཆོག་ཏུ་ལུང་བསྟན་ཐོབ་པར་ཤོག། དགེ་བ་འདི་ཡིས་དམ་པའི་ཆོས་འཛིན་ཞིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བྱས་ཏེ། ཚོགས་གཉིས་རྒྱ་མཚོ་ཡོངས་སུ་རྫོགས་པ་དང་། སེམས་ཅན་རྒྱ་མཚོ་རབ་ཏུ་སྨིན་བྱེད་ཤོག། འགྲོ་ལ་མི་འཁྲུགས་རྒྱལ་བའི་ཐུགས་བསྐྱེད། སྤྱོད་པ་སྨོན་ལམ་ཇི་བཞིན་བདག་གྱུར་ཅིག། མངོན་དགའི་ཞིང་དུ་དག་པའི་འཇིག་རྟེན་དུ། བཅོམ་ལྡན་འདས་དགོངས་པ་སྨིན་བྱེད་ཤོག། མི་ཡུལ་ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པར་ཡང་། ལྷ་བས་ལྷག་པའི་ལུས་ཐོབ། དེ་དག་སངས་རྒྱས་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། ལགས་སོ། ད་དེ་ནས་ད་གསུང་ཆོས་དེ་ཕལ་ཆེར་གྲུབ་སོང་། ད་དེ་ནས་ང་ལ་མང་པོ་ཅིག་བཤད་ཡག་ཟེར་མཁན་མི་འདུག། ད་ད་ག་རང་མཚམས་བཞག་ན་དགའ་ས་རེད། དེ་ནས་ད་དུང་ཅིག་བཤད་ཡག་ཡོད་སོང་ག་རེ་ད། ད་ནད་པ་དེ་ལས་ཀ་ཡག་པོ་བྱེད་མི་འདུག་ད་དེ། ད་ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད་བ་ད། ད་དེ་རེད། དེ་གསུང་ཆོས་དེ་ག་རེ་ཟ། དེ་སང་ཉིན་གཏང་རག་མཎྜལ་ཕུལ་ཡ་འདི་ཚོ་སང་ཉིན་དེ་ཏ་རིག་11་ཉིན་མོ་དེ་ལ་ཕུལ་ཡ་བྱས། དེ་རིང་མི་དགོས་པ་བྱས། ད་གང་ལྟར་སང་ཉིན་ཐ་མར་དགེ་བ་དེ་ཨ་ནི་སྟོན་པའི་གི་ཆོ་ག་འདོན་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མཎྜལ་ཕུལ་ཡ་ལ་སོགས་པ་བྱས་ན་ཡག་པོ་འདུག་བསམ། བྱས་ཙང་དེ་དུས་བྱས་ཡིན། ལགས་སོ། ད་གཞན་དོན་ཡིན་ད། དེ་བཞིན་ཕྱག་ཆེན་སྨོན་ལམ་དེ། མ་རེད་མ་རེད། འདི་གཞན་དག་ནམ་རྒྱུན་དེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། ཐེག་མཆོག་དམ་ཆོས་རིན་ཆེན་གཞི་དེ་ལས། བདག་གིས་བསོད་ནམས་མཐའ་ཡས་གང་ཐོབ་དེས་ནི་འགྲོ་ཀུན་ཐེག་མཆོག་དམ་པའི་ཆོས། རིན་ཆེན་དྲི་མ་མེད་པའི་སྣོད་གྱུར་ཅིག། སྲིད་ཞིའི་རྦ་ཆུ་མ་ལུས་འབྱུང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་རྒྱས་ཤིང་ཡུན་རིང་ཞབས་བརྟན་ཤོག། ཇག་སྙིང་རྗེ་རང་གཟུགས་གར་སྣང་བ། ཇག་ཕྲིན་ལས་གཅིག་བསྡུས་གར་སྣང་བ། ཇག་གདོང་ཚོགས་དབང་བསྐུར་གར་སྣང་བ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ཇག་སྙིང་རྗེ་རང་གཟུགས་གར་སྣང་བ། ཇག་ཕྲིན་ལས་གཅིག་བསྡུས་གར་སྣང་བ། ཇག་གདོང་ཚོགས་དབང་བསྐུར་གར་སྣང་བ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ཇག་སྙིང་རྗེ་རང་གཟུགས་གར་སྣང་བ། ཇག་ཕྲིན་ལས་གཅིག་བསྡུས་གར་སྣང་བ། ཇག་གདོང་ཚོགས་དབང་བསྐུར་གར་སྣང་བ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ན་མོ་གུ་རུ། བླ་མ་རྣམས་དང་ཡི་དམ་དཀྱིལ་འཁོར་ལྷ། ཕྱོགས་བཅུ་དུས་གསུམ་རྒྱལ་བ་སྲས་དང་བཅས། བདག་ལ་བརྩེ་དགོངས་བདག་གི་སྨོན་ལམ་རྣམས། ཇི་བཞིན་འགྲུབ་པའི་མཐུན་འགྱུར་བྱིན་རླབས་མཛོད། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བསམ་སྦྱོར་རྣམ་དག་གང་རེ་ལས་བྱེད་པའི། འཁོར་གསུམ་རྙོག་མེད་དགེ་ཚོགས་ཆུ་རྒྱུན་རྣམས། རྒྱལ་བ་སྐུ་བཞིའི་རྒྱ་མཚོར་འགྱུར་གྱུར་ཅིག། ཇི་སྲིད་དེ་མ་ཐོབ་པ་དེ་སྲིད་དུ། སྐྱེ་དང་སྐྱེ་བ་ཚེ་རབས་ཀུན་ཏུ་ཡང་། བདེ་དང་སྡུག་བསྔལ་སྒྲ་ཡང་མི་གྲག་ཅིང་། བདེ་དགའི་རྒྱ་མཚོའི་རྦ་རླབས་ཞོན་པར་ཤོག། བདག་ཕྱིར་མཆོག་ཏུ་དེ་ཚེ་ཤེས་རབ་སྟེ། བཤེས་གཉེན་བཟང་བསྟེན་དམ་པའི་ཆོས་ཐོབ་ནས། ཚུལ་བཞིན་སྒྲུབ་ལ་བར་ཆད་མ་མཆིས་པར། ཚེ་རབས་ཀུན་ཏུ་དམ་ཆོས་སྤྱོད་པར་ཤོག། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་འཇོམས། སྒོམ་བྱུང་འོད་ཀྱིས་གནས་ལུགས་ཇི་བཞིན་གསལ། ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག། རྟག་ཆད་མཐའ་བྲལ་དེ་ཉིད་གཞི་ཡི་དོན། སྒྲོ་སྐུར་མཐའ་བྲལ་ཚོགས་གཉིས་ལམ་མཆོག་གིས། སྲིད་ཞིའི་མཐའ་བྲལ་དེ་ཉིད་འབྲས། ཤེས་སེམས་ཉིད་ས་ཐོབ་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེའི་རྣལ་འབྱོར་གྱིས། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱངས་ཏེ་དྲི་བྲལ་ཆོས་སྐུ་མངོན་གྱུར་ཤོག། ཞི་ལ་སྤྲོ་དང་སྤྱོད་པ་ལྟ་བའི་གདེང་། དེ་ལ་མ་ཡེངས་སྐྱོང་བ་སྒོམ་པའི་གནད། སྒོམ་དེ་ཀུན་ལ་རྩལ་སྦྱོང་བྱེད་པའི་མཆོག། ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག། ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ། སེམས་ནི་སེམས་མེད་སེམས་ཀྱི་ངོ་བོས་སྟོང་། སྟོང་ཞིང་མ་འགགས་ཅིར་ཡང་སྣང་བ་སྟེ། ལེགས་པར་བརྟགས་ནས་གཞི་རྩ་ཆོད་པར་ཤོག། ཡོད་མ་མྱོང་བའི་རང་སྣང་ཡུལ་དུ་གྲུབ། མ་རིག་དབང་གིས་རང་རིག་བདག་ཏུ་གྲུབ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་འཁྲུལ་པའི་རྩད་དང་ཆོད་པར་ཤོག། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག། འདི་ཡི་ཤེས་པ་གང་གིས་མཚོན་པ་མེད། འདི་མིན་ཤེས་བྱ་གང་གིས་བཀག་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་མཐའ་ནི་ངེས་པར་ཤོག། འདི་ཉིད་མ་རྟོགས་འཁོར་བའི་རྒྱ་མཚོར་འཁོར། འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། ཐམས་ཅད་འདི་ཡིན་འདི་མིན་གང་ཡང་མེད། ཆོས་ཉིད་ཀུན་གཞིའི་མཚང་ནི་རིག་པར་ཤོག། སྣང་ཡང་སེམས་ལ་སྟོང་ཡང་སེམས་ཡིན་ཏེ། རྟོགས་ཀྱང་སེམས་ལ་འཁྲུལ་ཡང་རང་གི་སེམས། སྐྱེས་ཀྱང་སེམས་ལ་འགགས་ཀྱང་སེམས་ཡིན་པས། འགྲོ་ལྡོག་ཐམས་ཅད་སེམས་ལ་ཆོད་པར་ཤོག། ལུས་ཤེས་རྩོལ་བའི་སྒོམ་གྱིས་མ་བསླད་ཅིང་། ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པར། མ་བཅོས་གཉུག་མ་རང་བབས་འཇོག་ཤེས་པའི། སེམས་དེ་ཉམས་ལེན་མཁས་ཤིང་སྐྱོང་བར་ཤོག། ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས། ཕྱི་མོ་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག། མཐར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། ཐོག་མེད་དུས་ནས་ཇི་བཞིན་ལྷག་གིས་མཐོང་། ཡེངས་མེད་དོན་ལ་ཐེ་ཚོམ་ཆོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིད་ལ་བལྟས་པས་གཉིད་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ། མཐའ་དང་བྲལ་བ་དབུ་མ་ཆེན་པོ་ཡིན། འདི་ནི་ཀུན་འདུས་རྫོགས་ཆེན་ཞེས་ཀྱང་བྱ། ཇི་བཞིན་ཀུན་འདུས་རྟོགས་པའི་གདེང་ཐོབ་ཤོག། ཞེན་པ་མེད་པའི་བདེ་ཆེན་རྒྱུན་ཆད་མེད། མཚན་འཛིན་མེད་པའི་འོད་གསལ་ཀྲི་ཡོག་བྲལ། བློ་ལས་འདས་པའི་དྲན་རྟོག་ལྷུན་གྱིས་གྲུབ། ཚོར་མེད་ཉམས་མྱོང་རྒྱུན་ཆད་མེད་པར་ཤོག། བསམ་ཤེས་ཉམས་ཀྱི་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ཐ་མལ་ཤེས་པ་སྤང་བླང་བྲལ་ཐོབ་མེད། སྤྲོས་བྲལ་ཆོས་ཉིད་བདེན་པ་རྟོགས་པར་ཤོག། འགྲོ་བའི་རང་བཞིན་དག་ཏུ་སངས་རྒྱས་ཀྱང་། མ་རྟོགས་དབང་གིས་མཐའ་མེད་འཁོར་བར་འཁྱམས། སྡུག་བསྔལ་མུ་མཐའ་མེད་པའི་སེམས་ཅན་ལ། བཟོད་མེད་སྙིང་རྗེ། སངས་རྒྱས་ཤོག། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐུགས་རྗེ་དང་། རྣམ་དཀར་དགེ་བ་ཇི་སྙེད་ཡོད་པའི་མཐུས། དེ་དག་བདག་དང་སེམས་ཅན་ཐམས་ཅད་